དེ་ནས་མཁན་རིན་པོ་ཆེ་གི་མཚན་ཡིན་ན་མཁན་རིན་པོ་ཆེ་ཚུལ་ཁྲིམས་ཉི་མ་ལགས་རེད་འདུག་དེ་ནས་ཁོང་གི་ཕ་ཡུལ་ཡིན་ན་བོད་གངས་ཅན་ལྗོངས་ཀྱི་དེ་ནས་མདོ་དབུས་ཁམས་གསུམ་ནས་ཁམས་ཕྱོགས་ལ་རེད་འདུག་ཁམས་ལྷ་ཐོག་ལ་ས་ཆ་དེ་ལ་རེད་འདུག་ཁོང་ཡིན་ན་ཕྱི་ལོ་1968ལ་སྐུ་འཁྲུངས་པ་རེད་འདུག་དེ་ནས་ཁོང་གི་ཐོག་མར་རབ་ཏུ་བྱུང་ས་དང་ཆོས་ཞུགས་བྱེད་སའི་དགོན་པའི་མཚན་ལ་དེ་མཛོ་གཞིས་དགོན་པ་ལབ་དེ་ལ་རེད་འདུག་དེ་ནས་དེ་ཁོང་དེ་རུ་ཆོས་ཞུགས་བྱས་ནས་དེ་ནས་ཡི་གེ་འབྲི་ཀློག་ལ་སོགས་པ་དཔེ་ཆ་སྦྱངས་རེད་འདུག་དེའི་ཕྱིས་སུ་དེ་ནས་གནས་རིས་མེད་དུ་འགྲིམས་ཏེ་གནས་ངེས་མེད་དུ་འགྲིམས། ཐང་ཆོས་རི་ཁྲོད་གསེར་རྟ་བླ་རུང་གི་རི་བོ་ཆེ་དེ་ནས་ང་ཚོ་ཕྱི་ལོགས་ཕ་ཡུལ་ལ་ཕེབས་རེད་འདུག་དེ་ནས་སེར་བྱེས་མཁས་སྙན་གྲྭ་ཚང་སོགས་སུ་སློབ་སྦྱོང་བྱས་ནས། དེ་ནས་བསླབ་པ་མཐར་སོན་བྱས་རེད། དེ་ནས་ད་ལྟའི་ཆ་ལ་ཡིན་ན་ཁོང་འབྲས་ལྗོངས་རུམ་བཏེག་ཤཱསྟྲི་ཀརྨ་ཤྲཱི་ནཱ་ལེནྡྲའི་མཁན་པོའི་མིང་ཐོག་ནས་དེ་ནས་ནང་པའི་གཞུང་ཆེན་ཁག་ལ་སློབ་ཁྲིད་བྱས་དང་བྱེད་བཞིན་པའི་མཛད་འཕྲིན་གནང་བཞིན་པ་རེད་འདུག་ལགས་སོ། དེ་ནས་རྩོམ་ཤོག་སྒྲོག་སྦྱང་སྤྱི་དང་ད་ལྟ་ང་ཚོ་དྲུང་ཡིག་པ་ལགས་ཀྱིས་སྐར་མ་50ཅིག་བྱེད་རོགས་ཅེས་གསུངས་སོང་། དེ་ནས་ད་རྩོམ་ཤོག་སྒྲོག་སྦྱང་བྱེད་པ་སྐར་མ་15དང་དེ་ནས་དྲི་བ་དྲིས་ལན་ལ་སྐར་མ་35འདྲ་བོ་ཟིག་ཡིན་ལགས་སོ། དེ་ནས་ཁོང་གི་རྩོམ་ཤོག་དངོས་ནི་དེ་ད་ལྟ་ལུས་ཀྱི་མདོ་ལས་བྱུང་བའི་མིང་གི་རྣམ་གྲངས་ལ་སོགས་པ་ལུས་ཀྱི་མིང་གི་རྣམ་གྲངས་དེ་ལ་རེད་འདུག་ལགས་སོ་རྣམ་པ། ༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཚང་མ་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ད་སྤྱི་ལོ་2025ལོ་ད་སྤྱི་ཟླ་5པའི་ཚེས་པ་དེ་རིང་6ཆགས་བསྡད་ཡོད་རེད། འདི་དེ་ནས་ཉིན་གུང་རྒྱབ་ལོགས་མི་བའི་སྔ་དྲོ་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་གནང་བའི་དེ་ནས་རྫོང་གསར་ཆོས་ཀྱི་བློ་གྲོས་ཀྱི་དེ་ནས་ལས་ཐོག་མཁན་རིན་པོ་ཆེ་དང་། དེ་ག་ནང་བཞིན་གཙོ་སྐྱོང་བ་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དེ་ནས་ཚོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དགེ་འདུན་པ་རྣམ་པ། དེ་ནས་ད་འདི་ཆོས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཚང་མ་ལ་གུས་པས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། དེ་ནས་ངས་མར་དཔྱད་རྩོམ་འདི་སྒྲོག་སྦྱང་ཞུ་ཡ་ཡིན། དེ་ནས་ངའི་དཔྱད་རྩོམ་གྱི་མིང་འགྲེལ་བརྗོད་བྱས་པ་ཡིན་ན། མདོ་ལས་གསུངས་པའི་ལུས་ཀྱི་རྣམ་གྲངས་15ཅུང་ཟད་བཤད་པ་དྲང་སྲོང་ལུང་གི་ཉི་མ་ཟེར་ཡ་དེ་ཡིན། དེ་མགོ་ལ་ད་མཆོད་བརྗོད་ཅིག་ཞུ་བ་ཡིན་ན། གྲངས་མེད་བསྐལ་པ་མང་པོར་ཚོགས་བསགས་ཤིང་། ཟབ་ཞི་རྡུལ་བྲལ་གནས་ལུགས་གཟིགས་མཛད་ནས། ཞི་བསིལ་ཆོས་ཀྱི་ཆར་ཆེན་འབེབས་མཁས་པའི། མཉམ་མེད་འགྲོ་མགོན་ཤཱཀྱ་སེང་གེར་འདུད། དཀའ་བ་བརྒྱ་ཕྲག་སྤྱད་པའི་ལེགས་བྱས་ཀྱིས། ཟབ་རྒྱས་གཞུང་ལུགས་རྒྱ་མཚོ་ཐུགས་སུ་ཆུད། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས། མཁས་མཆོག་དབྱིག་གཉེན་ཞབས་ལ་སྙིང་ནས་འདུད། ཚུལ་གནས་ཐོས་བསམ་སྒོམ་ལ་རྩེ་གཅིག་གཞོལ། མདོ་སྔགས་ཆོས་ཚུལ་རྒྱ་མཚོ་ཐུགས་སུ་ཆུད། མཁས་དང་གྲུབ་པས་རྒྱལ་བསྟན་མཛེས་བྱེད་པའི། བཀའ་བརྒྱུད་མཁས་གྲུབ་རྣམས་ལ་སྙིང་ནས་འདུད། ཅེས། ད་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་ནས་གུས་པས་ཞུ་ཡ་དེ་ད། དེ་ནས་དམ་པའི་ཆོས་མངོན་པ་མཛོད་ཆགས་བསྡད་ཡོད་རེད། མངོན་པ་མཛོད་ཀྱི་ནང་ལོགས་ནས་དེ་གནས་བཞི་པ། ལུས་བསྟན་པ། ལུས་བསྟན་པ་ནང་ལོགས་ནས་ད། འདི་དང་པོ་ལུས་ཀྱི་ངོ་བོ་དང་། ད་དེ་འདྲའི་དབྱེ་བ་མང་པོ་ཅིག་གསུངས་ནས་ད། ལུས་དེ་ཚོ་མིང་གི་རྣམ་གྲངས་དེ་ཡང་འདྲ་ཅིག་ད་མདོ་ལས་གསུངས་པའི་ལུས་ཀྱི་རྣམ་གྲངས་ཟེར། ད་དེ་བརྗོད་གཞི་དེ་དེ་ཆགས་བསྡད་ཀྱི་ཡོད། དེ་ཆགས་བསྡད་ཡོང་དུས་ད་འདི་ད་ང་ཚོ་དེ་དེ་རེད་བ། སྤྱིར་བཏང་ཁོ་རང་པས་འདི་འདྲ་ཅིག་ལུས་ཀྱི་རྣམ་གཞག་གསུང་དགོས་པའི་དགོས་པ་རྒྱུ་མཚན་ཟེར་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་རྩ་བའི་ཆ་ནས་ད་ང་ཚོ་ཚེ་ཚང་མ་གི་སྤྱི་ཚོགས་འཚོ་བའི་ཁྲོད་ལ་གནས་བསྡད་ཡོད་རེད་བ། སྤྱི་ཚོགས་འཚོ་བའི་ཁྲོད་ལ་ཚང་མ་བསྡད་བསྡད་ཡོད་དུས། དེ་མི་ཟེར་ཡ་དེ་སྤྱི་ཚོགས་འཚོ་བའི་ཁྲོད་ནས་སྨྲ་ཤེས་ཤིང་དོན་གོ་བ། སེམས་ཅན་གཞན་ལས་ད་རྣམ་འགྱུར་དང་། དེ་ནས་བསམ་པ་མ་འདྲ་བ་དེ་འདྲ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས། དེ་ནས་ཆོས་འདི་ཚོ་ཐམས་ཅད་དེ་གང་ལས་བྱུང་བ་ཡིན་བསམ་གཞིག་བྱེད་ཡ་འདྲ་ཅིག་ཚང་དགོས་རེད་བ། འོ་ད་དེ་འདྲ་ཅིག་ཡོང་དུས་དེ་ཆོས་དེ་ཚོ་གང་ལས་བྱུང་གི་རེད། འཇིག་རྟེན་དེ་ཚོ་ག་པ་ནས་བྱུང་གི་རེད་ཟེར་དྲི་བ་འདྲ་ཅིག་ངང་ངམ་ཤུགས་ཤུགས་སླེབས་ཡོང་ཡ་དེ་ལ། དེ་ནས་ཕྱི་རོལ་པ་དེ་ཚོས་དེ་ནས་མཁས་པ་དང་ད་ཕྱི་རོལ་པའི་གྲུབ་ཐོབ་གྲགས་པ་མང་པོ་ཅིག་གི་ལུས་བརྗོད་སྟངས་མང་པོ་ཡོང་གི་ཡོད་རེད། དེའི་ནང་གཙོ་བོ་ ཕྱི་རོལ་མུ་སྟེགས་པ་བྱེ་བྲག་པ་འདྲ་ཅིག་ཆ་མཚོན་ཡིན་ན། ཨོ་རེད། བྱེ་བྲག་པ་དང་དེ་ག་ནང་བཞིན་གྲོང་ཁྱེར་པ་དང་། ཨོ་དེ་ནས་དེ་ཚོའི་རིགས་དེ་ཡོང་གི་རེད་བ། ད་ལྟ་དེ་ང་ཚོ་དབང་ཕྱུག་པ། ད་ཚད་མ་རྣམ་འགྲེལ་ནང་ལ་དབང་ཕྱུག་པས་དེ་འཇིག་རྟེན་དེ་ཚོ་ཚང་མ་ལས་ལས་ག་རེ་ཟེར་ན་དེ་ལས་ལས་བྱུང་བ་མ་ཡིན་པ། དེ་ནས་འཇིག་རྟེན་ཐམས་ཅད་དབང་ཕྱུག་རྟག་པ་དེ་བློ་གཡོ་བ་སྔོན་དུ་གཏོང་བ་ལས་བྱུང་བ་རེད་ཟེར། འོ་དེ་འདྲ་བྱས་ནས་གསུངས་པ་རེད། དེ་གསུངས་པ་དེ་ཚད་མ་རིགས་གཞུང་རྒྱ་མཚོའི་ནང་ལོགས་ལ་ད་ཚིག་35་སྐོར་ནས་མར་སླེབས་འོང་དུས། སྒྲ་འཇུག་དབྱིབས་ཀྱི་ཁྱད་པར་ལས། དོན་གཞན་ནུས་པ་ལ་སོགས་དག་ཞེས་ཟེར་བ་ལ་སོགས་པའི་ཚིག་དེ་ཚོ་བསྟན་ནས། དེ་ནས་འཇིག་རྟེན་ཐམས་ཅད་ཁོ་རང་པས་འོ་སྐྱེས་བུས་བྱས་པ་རེད་ཟེར། དབང་ཕྱུག་གིས་བྱས་པ་རེད་ཟེར། འོ་ད་དེ་འདྲ་ཅིག་གསུངས་འོང་གི་འདུག་ཨ། འོ་དེ་འདྲ་ཅིག་བྱས་ནས་དབང་ཕྱུག་རྟག་པས་བྱས་པ་རེད་ཟེར། མི་གཅིག་གིས་བྱེད་དགོས་ན་བྱེད་ཤེས་ཡ་ཡོད་མ་རེད། དེ་ཡིན་དུས་འདི་བྱེད་མཁན་ཅིག་མ་འདྲ་བ་ཅིག་ཡོད་རེད། དེ་ཡང་དབང་ཕྱུག་རྟག་པ། ད་ཁྱད་ཆོས་མང་པོ་ལྡན་བསྡད་མཁན། དབང་ཕྱུག་གི་ཡོན་ཏན་བརྒྱད་དེ་ལྡན་བསྡད་མཁན་ཅིག་ཡོད་རེད་ཟེར་དེ་གསུངས་ཡོད་རེད། ད་དེ་འདྲ་བྱས་ནས་ད་དེའི་རྗེས་སུ་ལ་ནང་པ་སངས་རྒྱས་པ་འདྲ་ཅིག་བྱས་པ་མཚོན་པ་ཡིན་ན། འཇིག་རྟེན་དེ་ཚོ་ཐམས་ཅད་དེ་འདྲ་བྱས་ནས་དབང་ཕྱུག་རྟག་པས་བྱས་བཞག་རྒྱུ་མ་རེད་ད་ཟེར། དབང་ཕྱུག་རྟག་པ་ཅིག་གིས་བྱས་པ་ཡིན་ན། དེ་ལ་དེ་ནས་རིགས་པའི་གནོད་བྱེད་ཡོད་རེད། དེ་ཡིན་དུས་འཇིག་རྟེན་དེ་ཚོ་ག་ལས་བྱུང་རེད་ཟེར་ན། ལས་ལས་བྱུང་བ་རེད་ཟེར། འོ་ད་དེ་གསུངས་ཡོད་རེད། འཇིག་རྟེན་མ་ལུས་ལས་ལས་སྐྱེས་ཟེར་ཡ་དང་། ཁོ་དེ་འདྲ་བྱས་ནས་ད་ལས་ལས་བྱུང་ཚུལ་གྱི་ལས་ཀྱི་རྣམ་གཞག་གསུང་དགོས་ཡ། ད་དེ་ཡིན་དུས་ལས་དེའང་དེ་ནས་དེ་འདྲ་འདྲ་ཅིག་བྱས་ནས་ད་ང་ཚོས་པའི་ལས་ཟེར་ཡ་དེ་དགེ་བ་དང་ལས་མི་དགེ་བ་དང་། དེ་ནས་ལུང་མ་བསྟན་ལ་སོགས་པ་མདོར་བསྡུས་ནས་བཤད་པ་ཡིན་ན། ད་འདི་དཔེ་མི་སྲིད་ད་མངོན་པ་མཛོད་ཀྱི་བརྗོད་བྱ། ལྷག་པར་དུ་ལས་བསྟན་པའི་བརྗོད་བྱ་དེ་ཧ་ཅང་ཟབ་ཅིང་རྒྱ་ཆེ་བ། གཏིང་དཔག་དཀའ་བ། ད་རྒྱ་ཆེན་པོ་ཞེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་ག་རེ་ཟེར་ན། དེ་ནས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཟེར་དེ་འདྲ་ཅིག་གསུངས་འོང་དུས། དེ་ནས་ཆོས་དེ་ཚོ་ཐམས་ཅད་དགེ་བ་ལས་བྱུང་བ། མི་དགེ་བ་ལས་བྱུང་བ། ལུང་མ་བསྟན་ལས་བྱུང་བ། འོ་ད་དེ་འདྲ་ཅིག་གསུངས་འོང་དུས་དཔེ་མི་སྲིད་དེ་ནས་རྒྱ་ཆེན་པོ་ཞེ་ཅིག་ང་ཚོས་དེ་ཕྱོགས་གཅིག་ནས་བལྟས་ཡིན་ན་ཁོ་དཔེ་ཤེས་བྱ་རིག་པའི་གནས་མཐའ་དག་འདི་ནང་ཚུད་བསྡད་འདྲ་ཅིག་འོ་དེ་འདྲ་ཡོང་གི་འདུག་བ། ལས་ཟེར། ལས་དང་ལས་ཀྱི་རྣམ་གཞག་དེ་ཤེས་ཡོང་དུས། དེ་འདྲ་འདྲ་ཅིག་རེད། ལས་ཟེར་ཡ་དེ་ཡང་ད་ང་ཚོས་དཔེ་རྒྱུན་ལྡན་ང་ཚོ་གི་སྤྱི་ཚོགས་འཚོ་བའི་ཁྲོད་ལ་ཉི་མ་རེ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 ་ཁོ་རང་དཔེ་ཁ་ཚ་དགོས་གཏུགས་ཀྱི་ཉི་མ་རེ་རེ་གྱི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དང་། ལྷག་པར་དུ་རབ་ཏུ་བྱུང་བ་དེ་ཚོའི་ནང་ལོགས་ལ་ཉི་མ་རེ་རེའི་ནང་ལོགས་ལ་རྒྱུན་དུ་ཁོ་རང་གི་ལས་ལ་བསམ་བློ་གཏོང་། ལས་ཀྱི་རྣམ་གཞག་ཁོ་ག་འདྲ་ཅིག་ཡོད་མེད་བསམ་བློ་གཏོང་ན། ད་ཁ་ཡོད་ལག་ཡོད་གཏོང་ཡ་ཡོད་བསྡད་པ་ཅིག་རེད་བ། ང་ཚོ་དཔེར་ན་འདུལ་བ་དང་མཛོད་ཟེར་ཡ་དེ་ཚོའི་གྲས་དེ་ལས་དང་པོ་བ་ལ་ཉམས་ལེན་བྱས་ན་ཁ་ཡོད་ལག་ཡོད་བྱས་བསྡད་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་ཅིག་རེད། དེ་ནས་དབུ་མ་དང་ཕར་ཕྱིན་དང་དེ་ཚོ། ཚད་མ་ཟེར་ཡ་དེ་ཚོ་སྤྱིར་བཏང་དང་ཉམས་ལེན་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་ང་ཚོ་ལས་དང་པོ་བ་ཅིག་བླང་དོར་བྱེད་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་དུས་ཀྱི་ང་ཚོ་དེ་ལས་ཟེར་དུས་དེ་མང་པོ་ཅིག་གིས་ལས་ཟེར་དེ་ད་དཔེ་མི་སྲིད་ཤིན་ཏུ་རྟོགས་དཀའ་བ་རེད་བ་ཟེར་ཡ་འདྲ་ཅིག་ཁོང་དཔེ་ཤིན་ཏུ་རྟོགས་དཀའ་རྒྱུ་འབྲས་ཟབ་མོའི་ཆོས་ཟེར་ཡ་འདྲ་ཅིག་དེ་འདྲ་བྱས་ནས་སྟོང་ཉིད་རིགས་པས་བསྐྱོད་ནས་གོ་ནུས་ཀྱི་ཤིན་ཏུ་རྟོགས་དཀའ་རྒྱུ་འབྲས་ཟབ་མོའི་ཆོས་ཟེར་མང་པོ་ཅིག་ལས་དེ་ཕར་གཡུག་བཞག་ཡ་འདྲ་ཅིག་ཨོ་ལས་ཟེར་ཡ་དེ་ལས་སླ་བོ་མ་རེད་ཟེར་ཡ་འདྲ་ཅིག་དེ་འདྲ་གསུངས་བསྡད་ཡ་དང་བསམ་བློ་གཏོང་བསྡད་མཁན་ཡོང་གི་ཡོད་རེད། དེ་ཚོ་ཕལ་ཆེར་ནོར་རེད་དྲན་གྱི་འདུག་ལས་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་དགོས་ཀྱི་རེད་ཟེར་ན། ད་རྩ་བའི་ཆ་ནས་ཀྱང་ང་ཚོས་ཀྱི་དཔེ་ཆ་དེ་གཞི་མ་བཞག་བྱས་ནས་ད་སྤྱིར་བཏང་གོ་འདྲ་ཅིག་ཆ་བཟུང་བ་ཡིན་ན། ལས་ཟེར་དུས་ཁོ་ཀྱི་ཟ་ཟིའི་ལས་གསུམ་ཟེར་དུས་དེའི་ནང་ལོགས་ཀྱི་ལས་ཀྱི་ཁོ་རང་པའི་ཀྱི་བྱེད་པ་པོ་ཅིག་གི་བྱ་བ་བྱེད་པའི་ཁོ་རང་བྱེད་པ་པོ་ད་ཁོ་སེམས་འདི་སེམས་མེད་ད་ག་འདྲ་ཅིག་ཡོང་ན་བྱ་བ་བྱེད་པའི་གནས་སྐབས་ཁོ་རང་ཅིག་དེ་ཡང་ཅིག་ང་ཚོས་ཅིག་སེམས་མེད་བེམ་པོ་དེ་ཚོ་ལ་བྱ་བ་བྱེད་པའི་གནས་སྐབས་སུ་ལས་ཟེར་ཞེ་དྲག་ལབ་དགོས་མ་རེད་བ། དེ་ཡིན་ན་ཡང་སྐྱེས་བུ་རྒྱུད་ཀྱིས་བསྡུས་པའི་དང་དེ་ག་ནང་བཞིན་སྐྱེས་བུ་དང་དེ་འདྲའི་སེམས་དང་ལུས་ངག་ཡིད་གསུམ་གྱི་གནས་སྐབས་ཀྱི་བྱ་བ་བྱེད་པའི་གནས་སྐབས་ཀྱི་ཁོ་རང་པའི་བྱ་བ་གཅིག་ལ་ལྟོས་ནས་ལས་ཟེར། འོ་དེ་འདྲ་ཅིག་ལས་ཟེར་ཡ་དེ་དེ་འདྲ་ཅིག་བཞག་འོང་རེད་བ། དེ་འདྲ་ཅིག་བཞག་འོང་དུས་དེ་ཚོ་ཐམས་ཅད་ཕར་བལྟས་ཡིན་ན་དེ་ནི་ཧ་ཅང་མང་པོ་ཅིག་ཁོ་རང་ཤིན་ལྐོག་ཡིན་གྱི་རེད། དཀའ་ལས་ཁག་པོ་ཞིག་ཡིན་གྱི་རེད་དེ། ཡིན་ན་ཡང་མང་པོ་ཅིག་དེ་འདྲའི་དཀའ་ལས་ཁག་པོ་ཞིག་དེ་མ་རེད་བ། ང་ཚོ་དཔེ་ཅིག་ཆ་མཚོན་ཡིན་ན་ཅིག་འབད་རྩོལ་བྱས་ནས་ཅིག་ཟ་མ་འདྲ་ཅིག་བཟོ་དགོས་བྱུང་ན་ཟ་མ་བཟོ་ཡག་གི་རྒྱུ་ཆ་དེ་ཡག་པོ་བཟོ་སྒྲུབ་བྱས། བཟོ་སྟངས་དེ་ཡག་པོ་བཟོས། ཆ་རྐྱེན་དེ་ཡག་པོ་ཚང་ནས་དཀའ་ལས་ཡག་པོ་རྒྱག་ན་ཟ་མ་ཡག་པོ་རག་གི་ཡོད་རེད་བ། དེ་ཡང་ལས་བསགས་པ་ལ་བརྟེན་ནས་ཡོང་གི་ཡོད་པ་དེ་མངོན་སུམ་རེད། དེ་ཡང་ལས་ཡི་ནང་ལ་བརྩིས་ན་མ་འགྲིག་པ་ཡོད་མ་རེད། དོན་གྱི་ཡོད་རེད་བ། དེ་ཡིན་ནའང་ད་ཡིན་དང་མིན་དེ་དེ་ཤེས་གི་མ་རེད་བ། དེ་ཡིན་ནའང་ད་སོ་སོའི་བསམ་ཚུལ་འདི་གྱིས་དེ་འདྲ་བྱེད་ཀྱི་རེད་བ། དེ་ན་ངེད་ཚོས་དཔེ་ཅིག་ཆ་མཚོན་ན་དེ་སློབ་སྦྱོང་བྱས་ཡིན་ན་ཆ་མཚོན་ཡིན་ན་སློབ་སྦྱོང་ཡག་པོ་བྱེད་མཁན་དེ་ཚོས་ཀྱི་སློབ་སྦྱོང་ཡག་པོ་ཡོང་བསྡད་ཡ་དང་། སློབ་སྦྱོང་ཡག་པོ་མི་བྱེད་མཁན་དེ་ཚོས་སློབ་སྦྱོང་ཡག་པོ་མ་ཡོང་བ་དེ་ཚོ་ད་ཁོ་ཀྱི་མངོན་སུམ་ཚད་གྲུབ་འདྲ་ཅིག་རེད་བ། དེ་འདྲ་འདྲ་ཅིག་རེད། ང་ཚོ་འདི་ན་ལ་ཁྱེད་ཚེ་འདིའི་ནང་ལོགས་ལ་སོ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 འི་ཉམས་མྱོང་ལ་འཚོལ་བསྡུ་ཞུ་ཡ་ཡིན་ན་ཡང་ཚེ་འདིའི་ནང་ལོགས་ལ་བྱ་བ་ག་རེ་བྱེད་ཤོག་ན་མང་པོ་ཅིག་ད་སོ་སོའི་རང་བློ་རང་བཀོལ་མ་འཇོག་པ་རེད། སོ་སོ་ཧ་གོ་གི་རེད་ཟེར་ཡ་ཅིག་རེད་བ། ཧ་གོ་བསྡད་གི་རེད། ཡིན་ན་ཡང་ཚེ་སྔ་མ་དང་ཕྱི་མ་ཟེར་དེ་སོ་སོ་ལ་ལྟོས་ན་ད་དྲན་ཤེས་ཡོད་མ་རེད། སྔར་གྱི་དྲི་མས་བསྒྲིབས་ནས་དེ་ཤེས་ཤེས་ཡོད་མ་རེད། རྟོགས་ཤེས་ཡོད་མ་རེད། འོ་དེ་ཙམ་གྱིས་ཁོ་རང་པས་སོ་སོས་ཧ་མ་གོ་བ་དང་སོ་སོས་མ་རྟོགས་པ་ཙམ་གྱིས་ཞེ་ཁོ་ཧང་སང་ཡ་མི་འདུག་བ། ག་རེ་ཟེར་ན་ང་ཚོ་དཔེ་ཆ་འདི་བྱས་ན་བློ་འཛིན་ཅིག་བྱས་ན་ཡང་དང་པོ་བློ་ལ་ཡག་པོ་བཟུང་ཡོད་ན་ཡང་རྒྱུན་རིང་པོ་ཅིག་མ་བསྐྱོད་ན་དཔེ་ཆ་བརྗེད་འགྲོ་གི་རེད་བ། བརྗེད་འགྲོ་དུས་ཁོ་རང་བློ་ལ་སྐྱོ་ཡ་མེད་པ་ཆགས་ཀྱི་ཡོད་རེད། དྲན་ཤེས་ཡོད་མ་རེད་དེ། ཡིན་ན་ཡང་དེ་ཙམ་གྱིས་ང་དཔེ་ཆ་བློ་འཛིན་མ་བྱས་ཁོངས་ལ་འགྲོ་ཡ་དང་དེ་ཙམ་གྱིས་ཁོ་རང་པས་འོ་ཅེ་ཤིན་ཏུ་བཀོལ་སྤྱོད་ཆགས་སོང་བ་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཀྱི་དཔེར་ན་ཁ་སང་ནས་དེ་རིང་ནས་བརྩིས་པའི་ཁ་སང་ནས་དེ་ནས་ཕར་ཉི་མ་རེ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 ་འགྲོ་སྐད་ཅིག་སོ་སོ་ཐག་རིང་དུ་རིང་དུ་འགྲོ་གི་ཡོད་རེད། དེ་མ་འོངས་པ་ཡོང་ཡ་དེ་ཚོ་སང་ཉིན་ཡོད་པ་ད་མངོན་སུམ་ཚད་གྲུབ་རེད། ད་ཁོ་རང་པས་སང་ཉིན་ཡོད་པ་ད་མི་འགྲོ་བ་མི་གཅིག་ཡིན་ན་ཕལ་ཆེ་བ་ཧ་གོ་གི་རེད། སང་ཉིན་གྱི་དུས་ཚོད་ཡོད་པ་དེ་ཧ་གོ་གི་རེད་དེ། ཡིན་ནའང་སང་ཉིན་གྱི་དུས་ཚོད་ཡོད་ཡིན་ན་ཡང་སང་ཉིན་ཟེར་ཡ་དེ་སོ་སོ་ལ་མངོན་དུ་གྱུར་མེད་ཡིན་ཟེར་དུས་སང་ཉིན་གནས་སྟངས་ག་རེ་ཆགས་དང་ག་རེ་བྱུང་དང་མ་བྱུང་ཟེར་ཡ་དེ་ཁོ་ཧ་གོ་ཡ་ཟེར་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། སོ་སོ་ཚེ་འདི་ཡིན་པའི་སྐབས་སུ་ཚེ་འདི་ལ་མངོན་གྱུར་ཆགས་ཀྱི་རེད། ཚེ་ཕྱི་མ་དེ་བཀོལ་སྤྱོད་ཆགས་ཀྱི་རེད། ཚེ་ཕྱི་མ་ལ་གནས་པའི་སྐབས་སུ་ཚེ་ཕྱི་མ་དེ་མངོན་གྱུར་ཆགས་ཀྱི་རེད། ཡང་དེའི་སྐྱེ་བ་སྔ་མ་དེ་བཀོལ་སྤྱོད་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཅིག་བསམ་བློ་གཏོང་དུས་དེ་ནས་དཔེ་མི་སྲིད་གི། དེ་འདྲ་བྱེད་དུས་ཅིག་ལས་འབྲས་ཟེར་དུས། གང་ཟག་གཅིག་ལ་བཀོལ་སྤྱོད་ཡིན་པ་ཙམ་གྱིས་ཞོལ་གྱི་བཀོལ་སྤྱོད་ཆགས་སོང་ཡ་གང་རེད་མི་འདུག་བ། དེ་ཡིན་དུས་ཅིག་གང་ཟག་གཅིག་མ་རེད་བ། འཛམ་བུ་གླིང་སེམས་ཅན་མང་པོ་ཡོད་རེད། མ་འོངས་པ་འབྱུང་འགྱུར་སེམས་ཅན་མང་པོ་ཡོད་རེད། འདིའི་ཚ་ཕྱོགས་སེམས་ཅན་མང་པོ་ཡོད་རེད། དེ་ག་ནང་བཞིན་དེའི་ནང་ལོགས་ལ་བྱེད་མཁན་དང་གཟིགས་མཁན་དང་དེ་འདྲའི་ཁོ་རང་སངས་རྒྱས་ཡང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། འོ་དེ་འདྲ་གྱི་གནས་སྟངས་བསམ་བློ་བཏང་ནས་དེ་ནས་ད་མདོར་བསྡུས་ནས་བཤད་པ་ཡིན་ན་དགེ་བ་ཟེར་དུས་ཁོ་རང་པས་ཀྱི་དགེ་བ་ཟེར་དུས་ཀུན་སློང་ཁོ་རང་པས་དགེ་བ་ཅིག་གི་ཀུན་ནས་བསླངས་ནས་དེ་ནས་ང་ཚོས་ཀྱི་ལུས་ངག་གི་བྱ་བ་བྱེད་ཡོང་དུས་དེ་ནས་དེའི་གནས་སྐབས་ཀྱི་ལུས་ཀྱི་བྱ་བ་དེ་ལ་དེ་ནས་ལུས་ཀྱི་དགེ་བ་ཟེར་བཞག་དེ་ཡ་གཅིག་དགེ་བའི་ཀུན་ནས་བསླངས་ནས་དེ་ནས་ང་ཚོས་ཀྱི་ངག་གི་ཁོ་རང་གནས་སྐབས་ཀྱི་བྱ་བ་དེ་ཚོ་ལ་ངག་གི་དགེ་བ་ཟེར་ཡ་དང་། དེ་འདྲ་བྱས་ནས་སེམས་པ་ཡིད་ཀྱི་གནས་སྐབས་ཀྱི་ཁོ་གནས་སྟངས་ད་སེམས་པ་ཡིད་ཁོ་རང་མཚུངས་ནས་ད་འགའ་ཤས་ཁོ་རང་པས་བྱེ་བྲག་སྨྲ་བའི་ལུགས་ལ་ད་སེམས་པ་ཡིད་རེད། དེ་ཡིན་དུས་ལས་གཉིས་ནང་ལོགས་ལ་ཁོ་རང་པས་དང་པོ་དེ་ལ་ད་དེ་འདྲ་བྱས་ནས། དེ་སོང་དེ་རེད་བ། སེམས་བྱུང་སེམས་པ་ཁོ་ན་དགོས་ཀྱི་རེད་ཟེར། འགའ་ཤས་ད་མཛོད་འགྲེལ་བ་ཁ་ཤས་ནང་ལོགས་ལ་དེ་འདྲ་བྱས་ནས་སེམས་བྱུང་སེམས་པ་མཚུངས་ལྡན་དང་བཅས་པ་དེ་འདྲ་ལབ་བཞག་ས་ཡང་འོ་དེ་འདྲ་ཡོང་གི་འདུག་བ། ཡིན་ནའང་ད་བྱེ་བྲག་སྨྲ་བ་རང་གི་ལུགས་ལ་བྱས་པ་ཡིན་ན་དེ་ག་རེ་ལབ་ན་ཡང་གནད་འགག་ཆེན་པོ་ཡོད་ཀྱི་མ་རེད་དྲན་གྱི་འདུག་དཔེ་ཅིག་ཆ་མཚོན་ན་མདོ་སྡེ་པ་དེ་ཚོ་འདྲ་ཅིག་ཡིན་ན་ལས་ཟེར་ཡ་དེ། དེ་ནས་ཕལ་ཆེ་བ་ད་མདོ་སྡེ་པ་ཚང་མས་ལབ་ཤེས་ཡོད། ད་ཁ་ཤས་དེ་མདོ་སྡེ་རིགས་པའི་རྗེས་འབྲང་དེ་ཚོ་ལས་ཟེར་ཡ་དེ་སེམས་བྱུང་སེམས་པ་ཅིག་ཡིན་དགོས་ཀྱི་རེད། དེ་ཡིན་ཚུལ་དུ་མདོ་ནང་ལོགས་ལ་ལས་ལ་སེམས་པའི་ལས་དང་བསམ་པའི་ལས་ལབ་འདུག་བ་ཟེར་ན་གསུངས་འདུག་བ་ཟེར་ལབ་ཡིན་ན་དེ་ལ་རྒྱུ་དུས་དང་དེ་དུས་ཀྱི་ཀུན་སློང་གི་དབང་དུ་བཏང་ནས་གསུངས་པ་རེད་མ་གཏོགས། དེ་ནས་དེ་འདྲ་བྱས་ནས་ལུས་ངག་གི་ལས་དེ་ཚོ་ལས་ཡིན་ཞེས་པའི་དོན་དག་མ་རེད་ཟེར། འོ་དེ་འདྲའི་གནས་ཚུལ་མང་པོ་ཅིག་གསུངས་འོང་དུས་བྱེ་བྲག་སྨྲ་བའི་ལུགས་ལ། འོ་དེ་ལས་ག་རེ་ཟེར་ན་དེ། སེམས་པ་ཡིད་ཀྱི་ལས་ཟེར་ཡ་དེ་སེམས་བྱུང་སེམས་པ་རྐྱང་པ་དགོས་ཤུགས་ཡོད་དམ་མེད་ཟེར་ཡ་ད་དེ་ཚོ་ཁོ་རང་ལྟ་དགོས་ཡ་གནད་དོན་ཅིག་འོ་དེ་འདྲ་ཅིག་ཆགས་ཡོད་རེད། འོ་ད་དེ་འདྲ་ཅིག་བསམ་བློ་གཏོང་དུས་དོན་དག་ངོ་མ་དེ་ག་རེ་རེད་ཟེར་ན་ངེད་ཚོ་དཔེ་ཀུན་སློང་ཡག་པོ་ཅིག་གི་ཀུན་ནས་བསླངས་ནས་ལས་ཀ་ཅིག་བྱེད་ཡོང་དུས་ལས་ཀ་དེ་ཕལ་ཆེ་བ་ཡག་པོ་ཅིག་ཆགས་བསྡད་ཡོད་རེད་བ། ད་འགའ་ཤས་ཁོ་རང་ཀུན་སློང་དགེ་བའི་ཀུན་ནས་བསླངས་ན་ཡང་མ་རིག་པའི་དབང་གིས་ནོར་འཁྲུལ་ཤོར་བསྡད་ཡ་གང་ཇི་སྙེད་ཅིག་ཡོང་གི་ཡོད་རེད་མ་གཏོགས་རྩ་བའི་ཆ་ནས་ཀུན་སློང་ཡག་པོ་ཀུན་ནས་བསླངས་ནས་བྱས་བསྡད་ཡ་དེ་ཚོ་ལས་ཀ་ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཀུན་སློང་ཡག་པོ་དེ་ལ་རྣམ་འགྱུར་ཡག་པོ་ཅིག་འདྲེན་ན། ད་དེ་ཡིན་དུས་ཀྱི་དགེ་བ་ཟེར་དུས་གྲུབ་འབྲས་ཡག་པོ་ཅིག་ཡོད་པ། ད་ཆོས་འཇིག་རྟེན་ག་རེ་ཐོག་ལ་ཡིན་ན་ཤེས་མ་དགོས་པ་རེད། དུས་ཚོད་རྫོགས་སོང་ལ། ལགས་སོ། ཨོ་དེ་ནས་དགོངས་དག་ད་དུས་ཚོད་དུ་རྫོགས་འགྲོ་ཁོ་ཟེར་རེད། ངས་དེ་ནས་སྐར་མ་གཅིག་ནང་ལ་མར་ཞུ་ཡ་ཡིན། ད་འདི་འདྲ་འདྲ་ཅིག་བསམ་བློ་གཏོང་འོང་དུས། དེ་ནས་ད་འདིའི་སྐབས་སུ་ལས་འབྲས་ཀྱི་རྣམ་གཞག་དེའི་ནང་དགེ་མི་དགེའི་རྣམ་གཞག་ལྷག་པར་དུ་ལས་འབྲས་ཀྱི་རྣམ་གཞག་དེ་ཧང་སང་ཡ་ཅིག་རེད་འདུག་དྲན་གྱི་འདུག་ག་རེ་ཟེར་ན་ངས་སྡོམ་རྒྱག་ནས་རྗེ་བཙུན་མི་ལའི་རྣམ་ཐར་དང་སྦྱར་ནས་ཅིག་ཞུ་བ་ཡིན་ན། རྗེ་བཙུན་མི་ལ་རས་པ་ལ་དེ་ནས་ཁོང་གི་སློབ་མ་དེ་ཚོས་ག་རེ་གསུངས་པ་རེད་ཞུ་བ་རེད་ཟེར་ན། ཁྱེད་ཀྱི་དང་པོ་ཁོ་རང་པའི་དཀའ་ངལ་བྱུང་སྟངས་དང་བར་དུ་ཁོ་རང་པའི་དཀའ་བ་བསྲིངས་ནས་ཆོས་ཉམས་ལེན་བྱེད་སྟངས་དང་མཐར་ཁོ་རང་པའི་སྒྲུབ་པའི་རྒྱལ་མཚན་བཙུགས་ནས་གྲུབ་འབྲས་ཐོན་སྟངས་དེ་ཚོ་གང་ལ་གཞིགས་ན་ཡང་ཁྱེད་རྡོ་རྗེ་འཆང་ངམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་གེ་མོ་ཅིག་གི་སྤྲུལ་བ་ཡིན་པ་ཐག་ཆོད་འདུག་ཟེར་ཞུ་དུས། རྗེ་བཙུན་མི་ལ་རས་པས་ག་རེ་ལན་གནང་བ་རེད། རྗེ་བཙུན་མི་ལ་རས་པས་དེ་ལ་ལན་ག་རེ་གནང་བ་རེད་ཞུ་བ་ཡིན་ན། ད་ཁྱེད་རང་ཚོའི་ངོས་ནས་ད་དེ་འདྲའི་བསམ་བློ་གཏོང་ཡ་ད་དཔེ་མི་སྲིད་ཡག་པོ་རེད་ཟེར། ཁྱེད་ཚོ་ཀུན་སློང་ཡག་པོ་རེད། དཔེ་ཡག་པོ་རེད་དེ། ཡིན་ནའང་ལས་རྒྱུ་འབྲས་ལ་བསམ་བློ་གཏོང་ན། ཁྱེད་རང་ཚོའི་དཔེ་བསམ་བློ་གཏོང་སྟངས་དེ་ལོག་ལྟ་ཆགས་བསྡད་ཡོད་རེད་ཟེར། ལས་རྒྱུ་འབྲས་ཡིད་ཆེས་ནས་ཁྱེར་བ་ཡིན་ན། ང་ནང་བཞིན་ང་མ་དགོས་ཁྱེད་རང་ཚོ་ཡང་བྱེད་ཐུབ་ཀྱི་རེད། དེ་ཚེ་དུས་ཁྱེད་རང་ཚོ་ལས་རྒྱུ་འབྲས་ལ་ཡིད་མ་ཆེས་ནས་དེ་ལབ་ཡོད་དུས་ལས་རྒྱུ་འབྲས་ལ་ལོག་ལྟ་དེ་ལས་ཆེ་བ་མི་ཡོང་ཟེར། ལས་རྒྱུ་འབྲས་དེ་ནས་ཡིད་ཆེས་པའི་སྟེང་ནས་ཆོས་སྒྲུབ་ན་ཁྱོད་རང་ཚོ་མ་ཚད་མ་གཏོགས་ང་མ་ཚད་ཁྱོད་རང་ཚོའང་དེ་ག་ནང་བཞིན་ཡོང་ཡ་རེད་ཟེར། འོ་ད་དེ་འདྲ་ཅིག་གསུངས་རེད་བ། མདོར་བསྡུས་ནས་བཤད་པ་ཡིན་ན་ད་ཡག་པོ་ཆགས་མ་ཆགས་ཟེར་དུས་ཁོ་རང་པས་ཐར་པ་ཐོབ་དགོས་ན་འདྲ། ཐམས་ཅད་མཁྱེན་པ་ཐོབ་དགོས་ན་འདྲ། འཇིག་རྟེན་གྱི་ཐོག་ལ་ལེགས་པ་དང་གྲུབ་པ་ག་རེ་བྱུང་དགོས་དགོས་ན། འོ་དེ་ལས་དང་ལས་ཀྱི་འབྲས་བུ་འདི་ལ་རག་ལས་འདུག་ལས་དེ་ལ་འོ་ངེས་པའི་ལས་ཟེར་ཡ་ཅིག་མ་ངེས་པའི་ལས་ཟེར་ཡ་ཅིག་གཉིས་ཀྱིས་བྱེ་བྲག་སྨྲ་བའི་ལུགས་ལ། ངེས་པའི་ལས་ཟེར་ཡ་དེ་ལ་ད་ལས་དེ་ལ་བསྒྱུར་བཅོས་ཞེ་དྲག་གཏོང་ཡ་མེད་བསྡད་འཇོག་མགོ་ལྕོག་ཞེ་དྲག་བརྗེ་ཡ་མེད་བསྡད་འཇོག་ཅིག་བྱས། མ་ངེས་པའི་ལས་ཟེར་ཡ་དེ་ལ་རྐྱེན་གྱི་དབང་གིས་འགྱུར་བ་གཏོང་བསྡད་རྒྱུ་ཡོད་བསྡད་ཉིན། འོ་ད་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ལགས་སོ། དེ་ནས་མཁན་རིན་པོ་ཆེ་གིས་རྒྱས་པ་གསུངས་སོང་། ལགས་སོ། དེ་ནས་དྲི་བ། དྲི་བ་དང་པོ། དེ་ནས་ཀུན་དགའ་བརྩོན་འགྲུས་ལ་རེད་འདུག་དེ་ནས་གཉིས་པ་སངས་རྒྱས་དར་མ། དང་པོ་ཀུན་དགའ་བརྩོན་འགྲུས་ཡིན་ལགས། ད་དེ་ངེད་ཀྱི་དྲི་བ་དེ་དེ་ལས་དཀར་ནག་འདྲེས་མ་ལབ་ཡ་ཅིག་འདུག་ལ། འདི་བཤད་ཡོང་དུས་ང་ཚོ་པཎ་ཆེན་ཤཱཀ་མཆོག་གིས་གསུངས་ཡོང་དུས་སྐབས་སུ་ལས་དཀར་ནག་འདྲེས་མ་ལབ་ཡ་དེ་ལས་ཁོ་རང་གི་ངོ་བོ་དེ་དཀར་པོ་རང་ལ་བཞག་དགོས་རེད། ལས་དཀར་པོ་རང་ལ་བཞག་དགོས་རེད། ཡིན་ན་ཡང་དེ་དུས་ཀྱི་ཀུན་སློང་དེ་དཀར་པོ་ཡིན་ཁ་ཚ། རྒྱུ་དུས་ཀྱི་ཀུན་སློང་དེ་དཀར་པོ་ཡིན་པ་བྱས། དེ་དུས་ཀྱི་ཀུན་སློང་དེ་ནག་པ་ཅིག་ལ་བཞག་དགོས་རེད། འོ་ན་འདི་དཀར་ནག་འདྲེས་མ་ལབ་ཡ་དེ་ག་རེ་བྱས་ནས་བཞག་དགོས་རེད་ཟེར་ན། ཁོ་རང་འཕེན་ཡོང་དུས་སྐབས་སུ་ཁོ་རང་གི་ལས་ཁ་ཚ་འབྲས་བུ་དཀར་པོ་ཅིག་འཕེན་གྱི་རེད། ཡིན་ན་ཡང་རྫོགས་པར་བྱས་ཡོང་དུས་སྐབས་སུ་ཁོ་ལས་ནག་པོ་ལ་དེ་ནས་ཁོ་གིས་རྫོགས་པར་བྱེད་ཀྱི་རེད་ཟེར་འདྲ་བོ་ཅིག་ད་མདོར་བསྡུས་ན་དེ་འདྲས་ཅིག་ཡོད་རེད། ག་རེ་བྱས་ལབ་ན། འདོད་ཁམས་ལ་ལས་དཀར་པོ་དེ་གིས་ལས་ནག་པོ་དེ་ལ་རྫོགས་པར་བྱེད་ཐུབ་ཀྱི་རེད། ག་རེ་བྱས་ལབ་ན་ལས་ནག་པོ་དེ་སྟོབས་ཆེན་པོ་རེད། དཀར་པོ་གིས་ནག་པོ་ལ་རོགས་པ་འགྲོ་ཆོག་གི་རེད། ཡིན་ན་ཡང་ནག་པོ་གིས་དཀར་པོ་ལ་ག་དུས་ན་འགྲོ་གི་མ་རེད། ག་རེ་བྱས་ལབ་ན་ཁོ་སྟོབས་ཆེ་རེད་ཟེར་ནས་འདི་འདྲ་འདྲ་བོ་ཅིག་གསུངས་ནས། དེ་ནས་ལས་དཀར་ནག་འདྲེས་མ་ལབ་ཡས་དེ་ཡིན་གཅིག་མིན་གཅིག་ལས་དཀར་པོ་རང་ལ་བཞག་དགོས་ཀྱི་འདུག་ཟེར་ནས་འདི་འདྲ་ཅིག་གསུང་གི་འདུག་ར། ད་དྲི་བ་གཙོ་བོ་དེ་ག་རེ་ཟེར་ན། དེ་ནས་ང་ཚོ་ག་རེ་ཟ་དེ་ཆོས་མངོན་པ་མཛོད་རེད། ད་བྱེ་བྲག་སྨྲ་བ་གཞི་བཞག་བྱས་ནས་བཤད་ཡོང་དུས་སྐབས་སུ་ད་ནི་ག་རེ་ཟ། སྡེ་དཔོན་སྙིང་ཏག་ཏག་ཟེར་དྲི་རོགས་གནང་དང་། སྡེ་དཔོན་སྙིང་རྗེ་ཆེན་པོ་གིས་མི་ནག་དོང་སྤྲུགས་བསད་ཀྱི་ཡོད་ར་ལ། བསད་ཡོད་རེད་ལབ་ནས་ང་ཚོ་ད་དེ་སྒྲུང་ཡོངས་གྲགས་ཀྱི་སྐད་ཆ་ཅིག་ཡོད་ར་ལ། འདི་སྐད་ཆ་འདི་བཤད་ཡོང་དུས་སྐབས་སུ་ག་རེ་སྡེ་དཔོན་སྙིང་རྗེ་ཆེན་པོ་གིས་འདི་སྐབས་སུ་ཁོ་བསམ་པ་དཀར་ལ་ཁ་ཚ་སྦྱོར་བ་ནག་པ་ཟེར་ནས་བཤད་ཀྱི་འདུག་འདི་ཡིན་དུས་འདི་ལས་དེ་ག་རེ། མདོ་སྡེ་པའི་གི་ལུགས་ལ་དེ་ནི་བསམ་པ་དཀར་པོ་གི་མ་རེད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་བསམ་པ་དཀར་པོ་གི་ཁ་ཚ་འདི་ཅིག་ཡོད་ར། འདི་ལ་བརྟེན་ནས་འབྲས་བུ་གང་ཡང་སྨིན་ཡ་ཡོད་མ་རེད་པས། ད་འདི་ལས་དེ་ག་རེ་ཁ་ཚ་དོན་བྱེད་ནུས་སྟོང་རེད་པས་ཟེར་འདྲ་བོ་ཅིག་ཁོ་མི་དགེ་བ་ཞིག་གཞི་བཞག་བྱས་ནས་བཤད་ཀྱི་འདུག་ཡིན་ན་ཁོ་གི་ཁ་ཚ་དེ་དེ་དུས་ཀྱི་ཀུན་སློང་དེ་གི་ནུས་པ་གང་ཡང་ཡོད་མ་རེད་པས་ཟེར་སྐད་ཆ་དེ། ལགས་སོ། དེ་ཁྱེད་ཀྱི་དྲི་བ་དེ་ལ་དེར་བ་དཀར་ནག་འདྲེས་མའི་ལས་ཟེར་ཡ་དེ་ལ་མཁས་པ་ཚོས་གསུང་སྟངས་མ་འདྲ་བ་གཉིས་ཆགས་འོང་འདུག་བ། ད་གཅིག་ད་ལྟ་དེ་ཁྱེད་གསུངས་པ་ནང་བཞིན་རེད། པཎ་ཆེན་ཤཱཀྱ་མཆོག་དེ་གསུངས་པ་ནང་བཞིན་ཆགས་ཡོད་རྒྱུ་རེད། དེ་ཕལ་ཆེར་འཇམ་མགོན་ས་པཎ་ཁོངས་གཏོགས་ནས་དེ་ས་སྐྱ་པའི་མཁས་པ་དེ་ཚོ་དེ་འདྲ་གསུངས་རེད་ཟེར་གསུང་སྲོལ་ཅིག་འདུག་བ་ལགས། དེ་རྗེས་ཀྱི་དེ་ནས་ད་མཁས་པ་ཕལ་ཆེ་བ་ཅིག་གིས་དཀར་ནག་འདྲེས་མའི་ལས་ཟེར་དུས། འདོད་པའི་ཁམས་གང་ཟག་རྒྱུད་ཀྱི་ཟག་བཅས་དགེ་བ་དེ་ཚོ་བཞག་དགོས་ཀྱི་རེད་ཟེར། དེའི་རྒྱུད་ལ་ཁོ་རང་ལས་དཀར་པོ་ཅིག་ཡོད་རེད། ནག་པོ་ཅིག་ཡོད་ཡིན་ཟེར་དུས་གཅིག་གཅིག་གི་ཤུགས་རྐྱེན་ཐེབས་ཐེབས་ཆགས་ནས་དཀར་ནག་འདྲེས་མའི་ལས་ཟེར་དེ་འདྲ་ཅིག་ལབ་འོང་གི་འདུག་ཨ། དེ་ནས་ཁྱེད་ཀྱི་དྲི་བ་ལྟེ་བ་དེ་ད་ལྟ་དེ་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་བསད་ཟེར་ཡ་དེ་ཚོ། ད་བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ནས་འགྲོ་ཡིན་ན་ད་ཕལ་ཆེར་དེ་འདྲ་བྱས་ནས། ག་རེ་ཟེར་ན་དེ་མི་500སྲོག་གཅོད་པའི་ཆེད་དུ་ལ་ཇག་པ་ཟེར་དགོས་རེད་བ། ད་དེ་འདྲ་500སྲོག་གཅོད་པའི་ཆེད་དུ་ལ་དེ་འདྲ་བྱས་ནས་བྱང་ཆུབ་སེམས་དཔའ་དང་། ཨོ་དེ་ནས་ཉན་ཐོས་དེ་ཚོ་ལ་ཕལ་ཆེར་དེ་འདྲ་བྱས་ནས་གནང་བ་ཟེར་གི་ཡོད་ཀྱི་མ་རེད། དེ་ཡིན་དུས་དེ་ལ་དཀར་ནག་འདྲེས་མའི་ལས་ཟེར་ཕལ་ཆེར་བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ན་བཞག་གི་མ་རེད་ཟེར། ཨོ་ད་ང་བསམ་ཚུལ་ཙམ་ཡིན། དངོས་གནས་དེ་ག་རེ་ཡིན་མི་ཤེས་རེད་བ། ཨོ་ལགས་སོ། ཨ་ལེ་འདི་ཁ་དེ་ནས་ བསམ་པ་དཀར་པོ་འདི་ལ་ཁ་ནུས་པ་གང་ཡང་ཡོད་མ་རེད། འབྲས་བུ་གང་ཡང་ཐོབ་ཡ་ཡོད་མ་རེད་བས། རེད་རེད། ནུས་པ་ད་ཡོད་རེད་བ་ལེ། དེ་ ཨ་ལགས་སོ། དེ་ནས་དྲི་བ་ ནུས་པ་དེ་ལྗིད་ཁོག་ཆེ་ཆུང་ལྟ་བསྡད་ཡོད་རེད་བ་ཁོ། གྲུབ་འབྲས་དེ་ལ། ད་དྲི་བ་གཅིག་གམ་གཉིས་ཡིན་དེ་ལ། དེ་ནས་གཉིས་པ་སངས་རྒྱས་རྟགས་མ་ཡིན། དེ་ནས་གསུམ་པ་ངག་དབང་དབྱངས་སྐྱིད། ད་དྲི་བ་གཉིས་པ་སངས་རྒྱས་རྟགས་མ། ཨ་ནི་མཁན་པོ་ལགས་ཀྱིས་དེ་སྒྲིབ་པ་གསུམ་བཤད་པའི་གནས་སྐབས་སུ། རྣམ་སྨིན་གྱི་སྒྲིབ་པ་དེ། རྣམ་སྨིན་གྱི་སྒྲིབ་པ་ནི། བདེན་པ་མཐོང་བ་དང་འགལ་བའི་རྣམ་པ་ཅན་རྣམ་སྨིན་ཡིན་པའི་ཕྱིར་བཤད་པའི་གནས་སྐབས་སུ་དེ་བདེན་པ་བཤད་པའི་ཚིག་དེ། དེ་གི་དོན་དག་དེ། དེ་སྐབས་ཀྱི་བདེན་པ་དེ་ངོས་བཟུང་རེད་ཅེས་དང་། བདེན་པ་བཤད་པའི་སྐབས། རེད། ད་དེ་ཕལ་ཆེར་ ག་འདྲ་འདྲ་བ་ཡིན་རེད། རེད་རེད་རེད། ད་དེ་བདེན་པ་ཟེར་དུས་ད་སྤྱིར་བཏང་གོ་བདེན་པ་ཟེར་དུས་མང་ཆེ་བ་ད་དེ་མཐོང་ལམ་ལ་གོ་བསྡད་རེད་བ། མཐོང་ལམ་མ་ཡིན་ན་ཡང་ད་གང་ལྟར་ཡང་མཚམས་མེད་པའི་ལས་དེ་རྒྱུད་ལ་སྐྱེས་ནས་ད་བྱང་མེད་ཡིན་ན། དེ་ནས་ག་རེ་ཟེར་ན་ལམ་དང་ག་རེ་ཡིན་ན་རྒྱུད་ལ་སྐྱེ་ཆོག་གི་མ་རེད། སྐྱེ་ཐུབ་གི་མ་རེད་བ། ག་རེ་ཟེར་ན་རྣམ་སྨིན་སྒྲིབ་པ་དེ་བསྒྲིབས་ནས་ང་ཚོ། ད་ཁྱེད་རང་གིས་གཙོ་བོ་འདི་བདེན་པ་བཤད་པའི་སྐབས་འདི་མཐོང་ལམ་ཡན་ཆད་ཀྱི་བདེན་པ་ལ་ངོས་བཟུང་གི་ཡིན་པས་འདི་ལ། ནི་རེད། ད་གཙོ་བོ་ཀྱི་ངོས་བཟུང་གི་རེད་བསམ། ཨོ་ལགས་སོ། དེ་ནས་ངག་དབང་དབྱངས་སྐྱིད། ཨོ་རྒན་ལགས་འདི་ད་ང་ཚོ་ལས་འདི་ལ་ལས་སྣ་ཚོགས་བཤད་ཡོང་གི་རེད་ལ། འཇིག་རྟེན་ཡང་ཁོ་རང་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་བཤད་ཡོང་གི་རེད། ཡིན་ན་ཡང་འཇིག་རྟེན་ཁོ་རང་གི་ངོ་བོ་མཚན་ཉིད་འདྲ་བོ་ཅིག་བཞག་དགོས་ཡོད་ན་ག་འདྲས་བཞག་དགོས་རེད་ལ། འཇིག་རྟེན་ཁོ་རང་གི་སྤྱིར་འཇིག་རྟེན་ཡོད་རེད་བ་ལ། འདི་གི་མཚན་ཉིད་བཞག་དགོས་ཡོད་ན། ཨ་ནི་གཞུང་ཁུངས་འདྲ་བོ་གཞུང་དེ་འདི་ལ་དེ་འདྲ་འདྲ་བོ་ཅིག་གཉིས་པ་བསྟན་འཛིན་ གཞུང་གི་ཁུངས་འདྲ་བོ་ཅིག་ཡོད་རེད་ལ། བཞག་ན་ག་འདྲས་འདྲ་བོ་བཞག་དགོས་རེད་ལ། རེད་རེད། ད་ཁུངས་འདྲ་བྱས་ན་འདི་མངོན་པ་མཛོད་ནང་ལ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར། ལས་དགེ་མི་དགེ་བསགས་པ་ལ་བརྟེན་ནས་དེ་ནས་གྲུབ་བསྡད་ཡག་གི། དེ་ནས་ལས་ཟེར་ཡག་འཇིག་རྟེན་ཟེར་ཡག་དེ་ལ་ཕྱི་སྣོད་ཀྱི་འཇིག་རྟེན་གཅིག་གི་ནང་བཅུད་ཀྱི་སེམས་ཅན་གཉིས་ཡོང་གི་རེད་བ། དེ་གཉིས་ཀ་ལ་འཇིག་རྟེན་ཞེས་པའི་མོ་བྱས་ནས་དེ་གཉིས་ག་རང་ཡིན་པ་ཡིན་མིན་འདྲ་ཅིག་ད་འཇིག་རྟེན་ཡིན་མིན་དེ་ད་ཕལ་ཆེར་དེ་འདྲ་གཙོ་བོ་འདྲ་ཅིག་ཆ་ནས་དེ་འདྲ་ཅིག་བཞག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ཡིན་དུས་མངོན་པ་མཛོད་དེ་བཞག་ན་འགྲིག་གོ། དེ་ནས་བསྟན་འཛིན་ཆོས་སྒྲོན་ཡིན། དེ་བཞིན་རིག་འཛིན་བཟང་པོ། རྒན་ལགས། ད་ལྟ་རྒན་གྱི་རྩོམ་ཤོག་70་དེ་ལ། ངེས་པའི་དེ་ལ་མཐོང་མྱོང་ཡོད་རྒྱུ་ལས་དང་སྐྱེས་ནས་ཡོད་རྒྱུ་ལས་ལན་གྲངས་ཤིག་མྱོང་རྒྱུ་ལས་ནི་གསུམ་གསུངས་འདུག་ཨ་ནི་མཐོང་མྱོང་ཡོད་རྒྱུ་ལས་དེ་ཚེ་འདི་ལ་བསགས་པའི་ལས་དེ་ཨ་ནི་ཚེ་འདི་ལ་མྱོང་དགོས་པ་དང་ཨ་ནི་སྐྱེས་ནས་ཡོད་རྒྱུ་ལས་ལས་བསགས་པའི་སྐྱེ་བ་ཕྱི་མ་མྱོང་དགོས་པ་དང་ཨ་ནི། རྐྱེན་ལན་གྲངས་ཤིག་མྱོང་རྒྱུ་ལས་ཕྱི་ཚེ་སྐྱེ་བ་ཕྱི་མ་གསུམ་ཕན་ཆད་མྱོང་བ་གསུངས་འདུག་ཨ་ནི་དེ་འདྲ་གསུངས་དུས་སྐབས་སུ་ད་ལྟ་རྣམ་སྨིན་ངེས་ལ་གནས་སྐབས་མ་ངེས་པའི་ལས་ཤོད་ར། འོ་འདི་ལས་དེ་དེ་གསུམ་པོ་གང་རུང་ག་རེ་རེད། ད་དེ་ གལ་སྲིད་དེ་གསུམ་གང་རུང་མ་ཡིན་ན་ཨ་ནི་དེ་གསུམ་མ་ཡིན་པའི་དེ་ངེས་པའི་ལས་དེ་ལ་དེ་གསུམ་མ་ཡིན་པའི་ལས་བཞག་དགོས་རེད་པས། ད་དེ་མ་ངེས་པའི་ལས་ནང་སླེབས་རེད་བ། དེ་རྣམ་སྨིན་ངེས་ལ་གནས་སྐབས་མ་ངེས་པ་ཟེར་ཡ་དེ། རྣམ་སྨིན་ངེས་པ་གསུངས་གི་ལ། རྣམ་སྨིན་ངེས་ལ་གནས་སྐབས་མ་ངེས་པའི་ལས་ཤོད་ར། ཨོ་གནས་སྐབས་དེ་དུས་ཚོད་དེ་མ་ངེས་རེད་བ། དེ་ཡིན་དུས་ད་ཕལ་ཆེར་ད་ལྟ་དེ་ལ་ངེས་པའི་ལས་ཟེར་དུས། དེ་འདྲའི་འགྲེལ་བརྗོད་བྱས་ནས་ད་ལྟ་འདིའི་གསུམ་ནང་ལོགས་ལ་སྐྱེས་ནས་མྱོང་འགྱུར་ལན་གྲངས་གཞན་ལ་མྱོང་འགྱུར་མྱོང་བ་མ་ངེས་པའི་ལས་ཟེར་དུས་ད་དེ་དུས་ཚོད་དེ་བགོ་བཤའ་བརྒྱབ་ཚར་རེད་བ། དེ་བགོ་བཤའ་ཅིག་བརྒྱབ་ཚར་ཡོང་དུས་དེའི་ནང་ལོགས་ལ་གནས་སྐབས་མ་ངེས་པ་དེ་ད་སྐྱེ་བ་ལ་ཕར་བགོ་བཤའ་བརྒྱབ་ན་ཕལ་ཆེར་སླེབས་ཀྱི་མ་རེད། དེ་ལ་ད་དེ་ངེས་པའི་ལས་ར། ཨོ་ལགས་སོ། དེ་ནས་ད་རིག་འཛིན་བཟང་པོ་ཡིན་ད། དེ་ནས་དེ་བཞིན་ནི་བློ་བཟང་སྦྱིན་པ་རེད་འདུག་ཨོ་རྒན་བློ་ལགས། བཟང་སྦྱིན་པ་ཡིན་ས་རེད། ད་ལྟ་ཁྱེད་ཀྱིས་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ལ་རྣམ་པ་གཉིས་བཤད་སོང་། ཤིང་དང་བསམ་པའི་ཁྱད་པར་ལས་ཞེས་པའི་སྐབས་ནས་རེད་བ་ལ། དཔེར་ན་དགེ་སློང་གི་དགེ་འདུན་ལ་བུད་མེད་ཅེས་བརྗོད་པའི་སྔགས་ཀྱི་ལས་ལ་བརྟེན་ནས། ཨ་ནི་ང་རང་ཚོ་སྐྱེ་བ་500་བར་དུ་ཨ་ནི་ལས་ཀྱི་རྣམ་སྨིན་སྨིན་པ་རེད་ཟེར་བྱ་བ་ལ། རེད་རེད། འོ་འདི་རུ་གི་ལས་དེ་ཨ་ནི་མཐོང་ཆོས་མངོན་གྱུར་གྱི་ལས་རེད་པས་ཟེར་བ། ད་སྐྱེ་བ་500་ལ་འཕངས་ཡས་ལས་དེ་མཐོང་ཆོས་མྱོང་འགྱུར་གྱི་ལས་རེད་པས་ཟེར་སོང་དུས། ད་ཚེ་འདི་ལ་བུད་མེད་ལ་ཆགས་ཡིན་ཟེར་དུས། ད་དེའི་ལས་དེ་མཐོང་ཆོས་མྱོང་འགྱུར་རེད་པས་ཟེར་དེ་འདྲ་ལབ་ཡིན་ན། ད་ཕལ་ཆེར་དེ་སྐྱེ་བ་500་བར་དུ་ལས་ཁོ་རང་རང་ལྡོག་ནས་ཆགས་ཡིན་ན། སྐྱེ་བ་500་འི་བར་དུ་བུད་མེད་ལ་སྐྱེ་བ་རེད་ཟེར་བ་དེ་དུས་མཐོང་ཆོས་མྱོང་འགྱུར་རང་ལས་དེ་བཞག་ཐུབ་ཀྱི་མ་རེད་དྲན་འདུག། བཞག་མ་ཐུབ་ན་རྒན་གྱིས་ད་ལྟ་དེ་མཐོང་ཆོས་མངོན་གྱུར་གྱི་ལས་ཀྱི་མཚན་གཞི་བཞག་བཞག་འདུག་ག་འདྲ་ཡིན་ན། ཨ་ལ། དེ་ནས་ད་ནི་བློ་བཟང་སྦྱིན་པ་ཡིན་ཏེ། དེ་བཞིན་ནི་བཞག་མ་ཐུབ་ན་རེད། མཁྱེན། རྒན་གྱིས་ད་ལྟ་མཚན་གཞི་བཞག་བཞག་འདུག་ག་འདྲ་ཡིན་ན། མ་རེད། ད་དེ་སྤྱིར་བཏང་ལས་མྱོང་སྟངས་ཁ་ནས་ད་འདི་ནང་ཤེས་ཡོང་དུས་ཁོ་ལས་ཀྱི་རྣམ་གྲངས་15་ཟེར་དུས་དཔེ་རྒྱ་ཆེན་པོ་རེད་བ། རྒྱ་ཆེན་པོ་ཡིན་པ་ཡིན་དུས་དེ་ནི་མ་དེ་དངོས་སུ་བརྒྱུད་ནས་མར་འཁྲུལ་ནས་དེ་མང་པོ་སླེབས་ཡོང་བ་འགྲིག་གི་རེད་མ་གཏོགས། དམིགས་བསལ་མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་མཚན་གཞི་དེ་དེ་བཞག་པ་ད་གལ་མ་རེད། དེ་ནས་གཅིག་གི་སྐྱེ་བ་དཔེར་ན་གཅིག་ད་གོ་བ་ལེན་ཡ་ཙམ་གྱིས་ད་ཡོང་གི་རེད་བ། ཚེ་འདི་རང་ལ་བུད་མེད་དུ་ཆགས་པ་རེད་ཟེར། ཁོ། དེ་ནི། ཨོ་ལགས་སོ། དེ་ནི་ད་ མཛོད་དང་འགལ་གྱི་མ་རེད་པས། ལ། གཅིག་གི་སྐྱེ་བ་གཅིག་འཕེན་ཏོ་ཟེར་བ་དེ་འདི་དང་འགལ་གྱི་མ་རེད་པས། དཔེར་ན། རེད་རེད་རེད། དཔེར་ན་མ་རེད། དེ་བཅས་ལྡན་དགེ་སློང་གི་བུད་མེད་ལ། ད་དེ་ང་ཚོ་རྩོད་པའི་ཚུལ་མ་ཡིན། དྲི་བ་དང་ལན་གྱི་ཚུལ་ནི་དེ་ནི་ད་བློ་བཟང་སྦྱིན་པ། ལགས་སོ། སྐྱེ་བ་འཕེན་ཟིན་ལས་སྐད་ཆ་རེད་བ། སྤྱིར་བཏང་ལས་སྐད་ཆ་མ་རེད་དེ། ལགས་སོ། མཁན་པོ་ལགས་ལ་དྲི་བ་གཅིག་ནི་ཕུལ་ཆོག་ཅེས། ད་ལྟ་ངའི་དྲི་བ་དེ་རྒན་གྱི་རྩོམ་ཤོག་ད་ལྟ་68་ནང་ལ་འདུག་ར་བ། དེ་ད་དགེ་མི་དགེ་ལོག་སྨྲ་དེ་ཚང་གི་མཚན་ཉིད་བཞག་ཟེར་བ། རེད་རེད་རེད། མཚན་ཉིད་བཞག་ནས་ཨ་ནི་ལོག་སྨྲ་དང་གི་མཚན་ཉིད་བཞག་ནས་ཨ་ནི་དེ་དང་ལོག་སྨྲ་དེ་གཉིས་དོན་གཅིག་སོང་ཤག་ར་བ། དེ་ཟེར་དུས་ཚང་མ་ལ་ད་ངས་ང་རང་གི་མང་ཆེ་འདྲ་བོ་བྱས་ན། དེ་དང་ལོག་སྨྲ་ཅན་དོན་གཅིག་ཟེར་དུས་ཚང་མ་ལ་ཀ་བ་བུམ་པ་ཆ་ཚང་ལོག་སྨྲ་དེ་ཆགས་རོགས་ར། ལོག་སྨྲ་དང་གི་ལས་ཆགས་ནས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲ་ག་རེ་ཟེར་ན་དགེ་མི་དགེ་ལོག་སྨྲ་དང་གསུམ་གྱི་ལས་ཀྱི་མཚན་ཉིད་བཞག་ཡོད་རེད་བ། དེ་ཅི་དེ་ཡིན་པ་ཡིན་ན། ད་ཡིན་ནའི་རྩ་བའི་ཆ་ནས་ག་རེ་ཟེར་དུས་ཚང་མ་ལ་འཇིག་རྟེན་སྣ་ཚོགས་ལུས་ལས་སྐྱེས། ལུས་ལས་སེམས་པ་དང་དེ་སྐྱེས། དེ་སྐྱེས་ལུས་དང་ངག་གི་ལས་ཟེར་ནས་ཚང་མ་ལ་ལས་དེ་ལ་རྩ་བའི་ཆ་ནས་ལུས་ངག་ཡིད་གསུམ་གྱི་ལས་མ་གཏོགས་གསུངས་ཡོད་མ་རེད། ད་དེ་འདྲ་དེ་ལ་ཨ་ནི་རྒན་གྱི་མཚན་གཞི་དེ་ལ་འདུས་མ་བྱས་ནམ་མཁའ་ཡ་བཞག་ཤག་དེ་ནང་བཞིན་གྱི་ཨ་ནི་མཚན་ཉིད་དེ་དང་ཨ་ནི་དེ་གསུང་སྟངས་ལ་བལྟས་ན་ཀ་བ་བུམ་པ་ལ་སོགས་པ་ཆ་ཚང་ཡང་ཨ་ནི་ལོག་སྨྲ་དང་གི་ལས་ཆགས་ས་རེད། དེ་བྱེད་དུས་ཚང་མ་ལ་རྩ་བའི་དབྱེ་བ་དེ་ལ་ལུས་ངག་ཡིད་གསུམ་གྱི་ལས་མ་གཏོགས་ཡོད་མ་རེད། འདིའི་སྐབས་སུ་ད་ཆོས་ཐམས་ཅད་ལས་གསུམ་གྱི་ནང་ལ་བསྡུ་ནི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཚང་མ་ལ་འོ་དེ་གཉིས་ དྲི་བ་ཐུང་ཐུང་ཞིག་བཀོད་གསལ་པོ། མི་འགལ་ཚུལ་གསུང་རོགས་གྱིས། ཚུལ་ལ་ཚུལ་དེ་སྤྱིར་བཏང་ཁོ་ངས་དེ་ལོག་སྨྲ་དེ་རེད་ལབ་རྒྱུ་རེད་མ་གཏོགས། དེ་སྤྱིར་བཏང་དགེ་བ་དང་མི་དགེ་བ་ངས་ད་རེས་གོང་ནས་ཞུས་ཡིན་པ། ངས་དེ་ཚོ་གཞུང་གཞི་བཞག་ནས། ལས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གྱི་ལས་ཟེར་ཡ་དང་། སྤྱིར་བཏང་དགེ་བ་དང་ཆོས་ཚང་མ་ཁོ་རང་དགེ་བ་དང་མི་དགེ་བ་ལུང་མ་བསྟན་ནས་གསུམ་དུ་འདུས་ནས་བཤད་པའི་སྐབས་སུ་ལ་ལུང་མ་བསྟན་ཡིན་ཟེར་དེ་གསུང་གི་ཡོད་རེད་མ་གཏོགས། ད་ལྟ་འདིའི་སྐབས་སུ་བསྟན་པའི་ལས་གསུམ་གྱི་རྣམ་གཞག་བཤད་པའི་སྐབས་སུ་ལས་དེ་ཡིན་ཟེར་ཀ་བ་བུམ་པ་དེ་ཚོ་ཞུ་གི་ཡོད་མ་རེད། ལགས་སོ། དེ་ནས་བློ་བཟང་ཀུན་མཁྱེན། ལགས་སོ། ཡིན་ཟེར། དེ་ནས་ཕུན་ཚོགས་བློ་བཟང་ཡིན་ད། ཨ་ནི་རྒན་ལགས་ངས་དྲི་བ་ཅིག་ཕུལ་ཆོག་པ་བྱེད། ད་ནང་ང་ཚོ་འདི་གསུངས་ཡོད་ར། མཛོད་ནས་བརྗོད་པ་ལས་ལས་ཇི་ལྟར་སྣ་ཚོགས་སྐྱེ་གསུངས་ཡོད་ན། ཨ་ནི་ད་ནང་ང་ཚོ་ཁ་ཚ་ཤིང་ཏོག་ལྷག་པར་གཡོ་བ་དང་ཨ་ནི་ཆུ་དུག་ཏུ་གྱུར་པ་ལ་སོགས་པ་དེ་ཨ་ནི་ལས་ལ་བརྟེན་ནས་ཨ་ནི་ག་འདྲ་བྱུང་བ་རེད། ཧོ་དེ་དྲི་བ་ཞུ་ཡིན། ཨོ་དེ་གནད་འགག་དྲི་བ་གནད་འགག་ཆེན་པོ་རེད། ད་དེ་ཁོ་རང་པས། ཤིང་སྡོང་གཡོ་བ་ལ་སོགས་པ་དེ་ཚོ་ཐམས་ཅད་ད་ལས་ཀྱི་འཕེན་རྩིས་ཀྱི་ལས་དང་ད་དེ་འདྲ་ཅིག་རེད་ཟེར་དགོས་ན་དཀའ་ལས་ཁག་པོ་རེད། དེ་ངས་ད་རེས་ཁོ་ག་རེ་ཟེར་ན། རྐྱེན་འདྲ་མི་འདྲ་ཅིག་དབང་བྱུང་བསྡད་ཆོག་ཅིག་མ་ངེས་པའི་ལས་ཅིག་ཡོད་རེད་ཟེར་དེ་འདྲ་ཞུ་ཡོང་པ། ག་རེ་ཟེར་མདོ་འགའ་ཤས་ནང་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་ལམ་ཁ་ཅིག་ལ་འགྲོ་ནས་ཚ་བ་ཤུགས་ཆེན་པོ་སླེབས་པའི་སྐབས་སུ་ལ་ཤིང་སྡོང་ཅིག་གི་གྲིབ་བསིལ་ཆུང་ཆུང་ཡང་སངས་རྒྱས་ཀྱི་འཕྲིན་ལས་ཡིན་ཟེར། འོ་དེ་འདྲ་ཅིག་གསུངས་དུས་དེ་ཡང་ཁོ་རང་པས་ཀྱི་མ་ངེས་པའི་ལས་ལ་བཞག་ན་བཞག་མི་ཆོག་པ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ལས་ཡིན་དུ་མིན་དེ་དཔྱད་པ་ཟེར་ཡ་ཞིག་རེད། ལགས་སོ། དེ་ནས་ཕུན་ཚོགས་བློ་བཟང་། དེ་ཨོ་བཞིན་ལགས། བསོད་ནམས་དོན་གྲུབ། ཨོ་ལགས་སོ། ད་ལྟ་དེ་རྒན་གྱི་དགེ་མི་དགེ་བའི་ལས་ཀྱི་མཚན་ཉིད་བཞག་འོང་དུས་མི་དགེ་བའི་ལས་ཀྱི་མཚན་ཉིད་བཞག་འོང་དུས་རང་འབྲས་སྡུག་བསྔལ་འབྱིན་པར་བྱེད་པ་ཡང་། ད་ལུང་བསྟན་པ་ཡང་གང་ཡང་ཡིན། རང་འབྲས་སྡུག་བསྔལ་འབྱིན་པར་བྱེད་པ་ཡིན་པའི་གཞི་མཐུན་པ་དམིགས་པ་མི་དགེ་བའི་ལས་ཀྱི་མཚན་ཉིད། དེ་དང་མི་དགེ་བ་དོན་གཅིག་ཟེར་དུ་གསུངས་འདུག་ཨ། ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པར་ངེས་པའི་མི་དགེ་བའི་ལས་ཅིག་ཡོང་དགོས་རེད་བ། འོ་དེ་མཚན་ཉིད་ཀྱི་ཟུར་གཉིས་པ་དེ་ཚང་གི་མི་འདུག་བསམ་ཚུལ་འདྲ་གཅིག་བྱས། དེ་ནས་ད་ལྟ་ང་ཚོ་འདོད་པའི་འདོད་ཆགས་དང་མཚུངས་ལྡན་གྱི་གཙོ་སེམས་ཅིག་ཡོང་དགོས་རེད་བ། འོ་དེ་མི་དགེ་བའི་ལས་ཆགས་དེ་ངེས་ཚོར་འགྲོ་གི་འདུག་མི་དགེ་བ་ཆགས་འགྲོ་གི། དེ་མི་དགེ་བའི་ལས་ཆགས་ན་ནི་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་ནང་ལོགས་ལ་བསམ་པའི་ལས་ཆགས་འགྲོ་གི་རེད། བསམ་པའི་ལས་ཆགས་འགྲོ་ཡ་ནི་གང་དེ་ལ་བསམ་པའི་ལས་དེ་ག་རེ་རེད་ཟེར་ན། སེམས་བྱུང་སེམས་པ་ལ་འཇོག་དགོས་གསུངས་འདུག་ཤོག་གྲངས་66་གི་ནང་ལོགས་ལ། འོ་དེ་ཡིན་ཙང་ནས་ཨ་ནི་དེ་ཚོ་སྐོར་ཨ་ནི་རྒན་གསལ་བཤད་ཅིག་གནང་། དྲི་བ་གཉིས་པ་དེ་ག་རེ་གསུངས་སོང་། དྲི་བ་གཉིས་པ་དེ་དེ་རེད། མི་དགེ་བ་དང་མི་དགེ་བའི་ལས་དོན་གཅིག་ཡིན་གསུངས་འདུག་ཨ། དེ་དང་མི་དགེ་བ་དོན་གཅིག་གསུངས་འདུག་ད་མི་དགེ་བའི་ལས་དང་། མི་དགེ་བའི་ལས་ཀྱི་མཚན་ཉིད་བཞག་སྟེ་ལུང་དུ་བསྟན་པ་ཡང་ཡིན། རང་འབྲས་སྡུག་བསྔལ་འབྱིན་པར་བྱེད་པ་ཡང་ཡིན་པས་གཞི་མཐུན་པ་དམིགས་པ་མི་དགེ་བའི་ལས་ཀྱི་མཚན་ཉིད། དེ་དང་མི་དགེ་བ་གཉིས་དོན་གཅིག་གེགས་དེ་གསུངས་འདུག་ཨ། དེ་གསུངས་པ་ཡིན་ན་འདོད་པའི་འདོད་ཆགས་དང་མཚུངས་ལྡན་དུ་གྱུར་པའི་གཙོ་སེམས་ཅིག་ཡོང་གི་རེད་བ། འོ་དེ་ག་རེ་རེད་ཟེར་ན་མི་དགེ་བའི་ལས་ཆགས་འགྲོ་གི་འདུག་དེ་མི་དགེ་བའི་ལས་ཆགས་ན་ལས་ཀྱི་ནང་ལོགས་ལ་སེམས་པའི་ལས་དང་བསམ་པའི་ལས་གཉིས་ཀྱི་ནང་ལོགས་ལ་སེམས་པའི་ལས་ཆགས་འགྲོ་གི་རེད། སེམས་པའི་ལས་ཆགས་པ་ཡིན་ན་སེམས་པའི་ལས་དེ་རྒན་གྱི་ཡི་གེ་གང་ལ་ཆགས་འོང་དུས་སེམས་བྱུང་སེམས་པ་ལ་འཇོག་གསུངས་འདུག་ཨ། དང་པོ་སེམས་པའི་ལས་ནི་སེམས་བྱུང་སེམས་པ་ཞིག་ལ་འཇོག་འོ་དེ་གཉིས་པོ་དེ་ནི་ག་འདྲ་ཆགས་ཀྱི་རེད་རྒན་གསལ་བྱེད། འོ་རེད་རེད། ཚིག་དེ་ཚིག་ཚིག་ལྟ་ན་དེ་དེ་འདྲ་ཅིག་རེད་འདུག་ངས་ད་རེས་གསལ་བཤད་བྱེད་པའི་སྐབས་སུ་ཞུས་ཡིན་པ། ངས་དེ་དེབ་དེ་སྔོན་མ་ག་ཝ་ར་ཎ་སི་བསྡད་པའི་སྐབས་སུ་དཔེ་ཆ་དེ་ཚུར་གཏོང་རྒྱག་རྒྱུ་དེ་རེད་བ། ཡིན་ན་ཡང་ད་འདི། འོ་དེ་ཡིན་དུས་ཚིག་ཚིག་ལ་དེ་ཡིན་ན་ཏོག་ཙམ་མ་འདུག་པ་ཆགས་ཀྱི་འདུག་ངས་ད་རེས་གསལ་བཤད་བྱེད་པའི་སྐབས་སུ་ག་རེ་ཞུས་ཡིན་ཟེར་ན། ལས་ཟེར་དུས་མཚན་མི་ཉིད་སེམས་བྱུང་སེམས་པ་ལ་བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ན་འགྲོ་དགོས་མི་དགོས་བལྟ་ཡ་ཡོད་རེད། སེམས་པ་དང་ཁོ་རང་པའི་མཚུངས་ལྡན་དུ་གྱུར་པའི་དེ་འདྲའི་ཁོ་རང་ཤེས་པ་སེམས་བྱུང་གཞན་པ་ཡོང་ཆོག་རེད་ལ་གཙོ་སེམས་ཡོང་སྲིད་ས་རེད་ཟེར། ང་བ་དེ་འདྲའི་ལབ་ཡོད་ཞུས་ཡོད་རེད། ལགས་སོ། དེ་ནས། དང་པོ་དེ། དང་པོ་དེ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པར་ངེས་པའི་མི་དགེ་བའི་ལས་ཅིག་ཡོད་རེད་བ། རེད་རེད། དེ་རང་འབྲས་སྡུག་བསྔལ་འབྱིན་བྱེད་ཡང་ཡིན་པས་གཞི་མཐུན་པ་ཟེར། ཟུར་གཉིས་པ་དེ་ག་འདྲ་ཆགས་རེད། རེད་རེད། ད་གཉེན་པོ་སྟོབས་བཞིས་བཤགས་པར་ངེས་པའི་ལས་ཟེར་དུས་གཉེན་པོ་སྟོབས་བཞིས་བཤགས་ན་ཡང་ད་མཛོད་ལུགས་ལ་ཁོ་མི་དགེ་བའི་ལས་ཅིག་ཡིན་ཟེར་དུས་མི་དགེ་བའི་ལས་དེ་ལ་དེ་ག་ད་ཆུད་ཟ་འགྲོ་ཡ་ཡོད་མ་རེད་བ། ངེད་ཚོ་དཔེ་ཅིག་ཆ་མཚོན་ན་དེ་མདོ་སྡེ་ལས་བརྒྱ་པའི་ནང་ལོགས་ལ། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཞིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར། དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ད་ལས་མ་ངེས་པའི་ལས་དེ་ཚོ་ཡིན་ན་མ་གཏོགས་ངེས་པའི་ལས་ལ་གཉེན་པོ་སྟོབས་བཞི་ཚང་ནས་བཤགས་ཡ་བྱེད་ད་བྱེ་བྲག་སྨྲ་བའི་ལུགས་ལ་ཕལ་ཆེར་ཡོད་མ་རེད། འོ་ལགས་སོ། དེ་ནས་བསོད་ནམས་དོན་གྲུབ། བཤགས་ནས་དག་ཡ་བྱེད། དེ་བཞིན་ནི་ཁམས་བཟང་རེད་འདུག་རྒན་ལགས་ཀྱིས་ཨ་ནི་དྲི་བ་བྱེད་ཡ་ལ་ད་ལྟ་དེ་ང་ཚོས་ད་མཛོད་ནས་གསུང་ཡ་བྱས་ན་ད་ལས་ལ་འགྱུར་ལྡོག་སྣ་ཚོགས་བྱེད་ཡ་གསུང་གི་ཡོད་ར། རེད་རེད། ད་ལས་ལ་འགྱུར་ལྡོག་སྣ་ཚོགས་བྱེད་ཡ་ཟེར་ཡ་དེ་ལས་ཟེར་དེ་འདྲའི་ལས་ཀྱི་ད་ཨ་ནི་ག་འདྲས་ཅིག་ལ་ཨ་ནི་ག་འདྲས་ཅིག་བྱས་ན་ད་དེ་ལས་ཀྱི་རེད་ལ་ལས་ཀྱི་དེ་ཚད་ཀྱི་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར། ད་ང་ཚོ་ནང་པའི་གཞུང་ལས་ག་རེ་བྱས་ཙང་པ། ལས་ལ་རྐྱང་རྐྱང་རེད་ལབ་གི་ཡོད་ར། ད་ང་ཚོ་གི་ཆུ་ཁ་གང་འཐུང་ཚར་ན་དེ་ད་ལས་ལ་བྱས་ནས་དེ་འཐུང་དགོས་ཡ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་ང་ཚོས་ཨ་ནི་ལས་ཟེར་དུས་ཀྱི་ཆུ་རུ་ཚད་ཀྱི་ག་འདྲ་ཅིག་ལ་ཡག་གི་ཡོད་ཟེར། ལགས་སོ། ག་རེ་བྱས་ན་ལས་ཀྱི་ཡིན་ཙང་ན་ཆུ་འཐུང་ཡ་དེ་ང་ཚོ་ལས་ཀྱི་ཡིན་ཙང་ན་ཆུ་འཐུང་ཡ་དེ་ལས་ཀྱི་ཨ་ནི་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད་ཟེར། འོ་དེ་རེད་བ། ད་གི་ལས་ཟེར་ཡ་དེ་དེ་འདྲ་ཅིག་རེད་བ། ངས་ད་རེས། གཙོ་བོ་འདྲ་ཅིག་ཡིན་ན་ད་ཁོ་རང་པའི་དེ་འདྲ་འདྲ་ཅིག་རེད་བ། ད་ང་ཚོ་ལས་ལ་འགྱུར་ལྡོག་སྣ་ཚོགས་སྐྱེ་ཟེར་ཡོང་དུས་ལས་ཟེར་དུས་ང་ཚོ་ལས་ཀ་མང་པོ་ཅིག་བྱས་ན་དཔེར་ན་འདུ་ཁང་འདི་ཡང་ཁོ་རང་འབད་རྩོལ་མང་པོ་ཅིག་བྱས་ནས་འཆར་གཞི་མང་པོ་ཅིག་བཞག་ནས་དེ་མི་མང་པོ་ཅིག་ཐུན་མོང་དུ་ཁོ་རང་པའི་འགྲོ་སོང་ཡིན་ན་གཏོང་ལས་ཀ་ཡིན་ན་བྱས་ནས་གྲུབ་བཞག་རྒྱུ་རེད་ཡ། མ་གཏོགས་གང་ཟག་གཅིག་གིས་ཁོ་རང་ཚང་མ་བཟོས་བཞག་རྒྱུ་མ་རེད་བ། འོ་དེ་ནང་བཞིན་འཇིག་རྟེན་ཐམས་ཅད་ལས་ཀྱི་དབང་གིས་བྱུང་སྟངས་དེ་རེད་བ། ལས་ཀྱི་དབང་གིས་བྱུང་སྟངས་ཟེར་དུས་ལས་དེ་གཙོ་བོ་རེད་མ་གཏོགས་ལས་རྐྱང་པ་རེད་ལབ་ཡོད་མ་རེད་བ། ང་ཚོ་དཔེར་ན་ཀུན་འབྱུང་བདེན་པའི་རྣམ་གཞག་བཤད་ཡོང་སྐབས་སུ་ལ་རྒྱུ་ཀུན་འབྱུང་བདེན་པ་ཟེར་དུས་ལས་དང་ཉོན་མོངས་པ་ཟེར་གཉིས་བཤད་ཀྱི་ཡོད་བ། དེ་ག་ནང་བཞིན་ད་འདི་མ་རེད་རྒན། ང་ཚོ་བྱུང་བ་ལ་ཡང་རྒྱུ་དང་རྐྱེན་ཟེར་གཉིས་བྱུང་བ་རེད་བ། གཅིག་དེ་ལས་རེད། གཅིག་དེ་རྐྱེན་རེད་བ། དེ་ཡིན་དུས་ཁོ་ལས་དེ་ལ་གྲོགས་པོ་བྱེད་མཁན་གྱི་རྐྱེན་ཅིག་མེད་ན་ལས་རྐྱང་པས་ད་བྱུང་གི་མ་རེད། མ་རེད་རྒན། ང་ཚོ་ད་དཔེར་ན་ཆུ་འདྲ་བ་ཅིག་འཐུང་ཡོད་ཙ་ན་དེ་ལས་ཀྱི་དབང་གིས་ག་འདྲས་བྱུང་གི་རེད། ཆུ་རག་ཡ་དེ་ཡང་ཁོ་ལས་ཀྱི་དབང་གིས་བྱུང་བ་རེད་མ་གཏོགས་ཆུ། ལགས་སོ། དེ་ནས་རྒན་ཁམས་བཟང་ཡིན། ཆུ་བཏུང་ཡ་དེ་ལས་ཀྱི་དབང་གིས་བྱུང་རེད་ཟེར་བ་མ་རེད་ད། དེ་ཤེས་ནས་ཉི་མ་ནོར་བུ། ལགས་སོ། མཁན་རིན་པོ་ཆེ་ངས་བཀའ་འདྲི་འདི་ཞུ་ཡ་ཡོད། ད་ལྟ་ང་ཚོ་ལས་ལ་ཡ་ངེས་པའི་ལས་དང་མ་ངེས་པའི་ལས་གཉིས་གསུང་གི་འདུག་བ། རེད་རེད། ད་ནམ་རྒྱུན་ཡིན་ན་ང་ཚོ་སྡིག་པ་ལ་ཡ་ཨ་ནི་ཡོན་ཏན་གཅིག་ཡོད་རེད་ཟེར་བ། སྡིག་པའི་ལས་ལ་ཡ་ཁོ་བཤགས་ནས་དག་ཡ་ཡོད་པ་དེ་རེད་གསུང་གི་རེད་བ། ད་འདི་བྱས་དུས་གལ་སྲིད་ངེས་པའི་ལས་དེ་ཚོ་ལ་ཡ་ཨ་ནི་བཤགས་པས་དག་ཡ་མེད་པ་ཡིན་ན་ཨ་ནི་ལས་ཐམས་ཅད་ངེས་པའི་ལས་འདྲ་པོ་ཆགས་ཀྱི་མ་རེད་པས་རེད་བ། དེ་ཡིན་དུས་ངེས་པའི་ལས་དང་མ་ངེས་པའི་ལས་ཟེར་དེ་གི་ས་མཚམས་འདྲ་པོ་དབྱེ་བ་འདྲ་པོ་ཅིག་ག་འདྲས་ཕྱེ་དགོས་ཀྱི་རེད། ད་དེ་འདྲ་ཅིག་རེད་བ། ང་ཚོ་གོ་བ་འདྲ་ཅིག་ཤེས་ཡིན་ན་དེ་ནས་ག་རེ་ཟེར་ན་ཟས་ལ་བསགས་པའི་ལས་བཞག་འོང་དུས་དེ་ནས་ག་རེ་དགོས་རེད། ཁྱད་ཆོས་དྲུག་འདྲ་ཅིག་བཞག་རེད་བ། ག་རེ་ཟེར་ན་དེ་ནི་བསམ་བཞིན་དུ་བྱས་པ་ཅིག་ལས་ལམ་རྫོགས་པ་ཅིག་དེ་ག་ནང་བཞིན་དེ་ལ་ཁོ་རང་པའི་གཉེན་པོ་མ་སྐྱེས་པ་ཅིག་ཉོན་མོངས་པའི་དེ་ནི་ཁོ་གྲོགས་བྱས་པ་འདྲ་ཅིག་ད་དེ་འདྲ་འདྲ་ཅིག་ཁྱད་ཆོས་དྲུག་མངོན་པ་མཛོད་ནས་ཤེས་ཡོང་གི་རེད་བ། དེ་འདྲ་ཅིག་ལ་ཁོ་རང་པའི་ངེས་པའི་ལས་ལབ་གི་རེད་བ། ལས་ཚང་མ་ལ་གཉེན་པོ་ཡོད་ཟེར་དེ་ཡ་དེ་སྡིག་པ་ལ་བཤགས་རྒྱུ་མེད་རྒྱུ་ དག་རྒྱུ་ཡོད་པ་སྡིག་པའི་ཡོན་ཏན་ཟེར་ང་ཚོ་རྒྱུན་ལྡན་བླ་མ་དེ་ཚོ་ཞལ་ནས་གསུངས་བསྡད་ཡ་དེ་ཚོ་ད་ཕལ་ཆེ་བ་ད་ཐེག་པ་ཆེན་པོའི་དེ་ནས་མདོ་དང་དེ་ཚོ་གཞི་བཞག་གི་ཕལ་ཆེར་གསུངས་འོང་རྒྱུ་རེད་མ་གཏོགས་ཕལ་ཆེར་བྱེ་བྲག་སྨྲ་བའི་དགོངས་པ་ད་ཡིན་གྱི་མ་རེད་བསམ་འདུག་རེད་བ། དེ་ཡིན་དུས་ང་ཚོ་དེ་ཚོའི་ཐོག་ལ་སྒྲུང་དང་ལོ་རྒྱུས་དང་མང་པོ་ཡོད་བ། ལགས་སོ། དེ་ནས་ཉི་མ་ནོར་བུ། དེ་བཞིན་ནི་སྲི་ལྟ་རྡོ་རྗེ་ཡིན་ད། ལགས་སོ། རྒན་གྱིས་ད་ལྟ་དེ་མྱོང་འགྱུར་གྱི་ལས་གསུམ་བཤད་ཀྱི་འདུག་བདེ་བ་མྱོང་འགྱུར། སྡུག་བསྔལ་མྱོང་འགྱུར། བཏང་སྙོམས་མྱོང་འགྱུར་དེ་འདྲ་གསུངས་ཡོད་ར། དེ་སྐབས་ལ་བདེ་བ་མྱོང་འགྱུར་དེ་ཚོ་ཨ་ནི་བསམ་གཏན་གསུམ་པ་མན་ཆད་དེ་འདྲ་བཤད་དགོས་འདུག་བཏང་སྙོམས་མྱོང་འགྱུར་དེ་ག་རེ་བསམ་གཏན་བཞི་པ་ཡན་ཆད་དེ་འདྲ་ཅིག་འདུག་དང་། རེད། དེ་ཡིན་དུས་ང་ཚོས་བསམ་གཏན་དང་པོ་གཉིས་པ་གསུམ་པ་ལ་བཏང་སྙོམས་ཚོར་བ་བཏང་སྙོམས་ཡོད་དོ་ར། ཡོད་ར། བསམ་གཏན་བཞི་པ་ཡན་ཆད་ལ་མེད་རེད་བ། མ་རེད། བསམ་གཏན་གཉིས་པ་གསུམ་པ་དེ་ཚོ་ལ་ཚོར་བ་བཏང་སྙོམས་དེ་ཡོད་དོ་ར། གསུམ་པ་དང་ཡོད་རེད། གསུམ་པ་ཡན་ཆད་ཟེར་ཡོང་དུས་ད་མཚམས་མཚམས་རེ་བཞི་པ་ལ་གོང་འགྲོ་རེད་བ། ད་དེ་ཚོར་བ་བཏང་སྙོམས་དང་ད་མཚུངས་ལྡན་གྱུར་པའི་ད་ལས་དེ་ཚོ་བཏང་སྙོམས་མྱོང་འགྱུར་བྱས་ན་འགྲིག་གི་མ་རེད་པས། ཨ་ལ། ད་ལྟ་བསམ་གཏན་གསུམ་པའི་ཚོར་བ་དེ་དག་ནི་མཚུངས་ལྡན་དུ་གྱུར་པའི་ལས་དེ་ཚོ་ཚོར་བ་བཏང་སྙོམས་ཀྱི་ལས་བྱས་ན་འགྲིག་གི་མ་རེད། ད་ག་རེ་ཟེར་ན་དེ་རེད་བ། སྟོབས་ཞུགས་སྤོང་བའི་བསམ་གཏན་དང་པོ། དགའ་བ་སྤོང་བའི་གཉིས་པ། བདེ་བ་སྤོང་བའི་གསུམ་པ་ཟེར་དུས་བསམ་གཏན་གསུམ་པའི་དེ་ནི་ད་ཚོར་བ་བཏང་སེམས་ཀྱི་འཁོར་དུ་གྱུར་པའི་ཚོར་བ་བདེ་བ་ཡོད་དེ་རེད་བ། སྤངས་མེད་རེད་བ། ཚོར་བ་བཏང་སྙོམས་ཡོད་དེ་ར། ཚོར་བ་བཏང་སྙོམས་ད་ཡོད་རེད། དེ་ཡིན་ནའང་དེ་གཙོ་བོ་ད་ལས་ཀ་ཚོར་བ་བཏང་སྙོམས་དང་ད་མཚུངས་ལྡན་དུ་གྱུར་པའི་ད་ལས་དེ་ཚོ་ཚོར་བ་བཏང་སྙོམས་ཀྱི་ལས་བྱས་ན་འགྲིག་གི་འདུག་ཁྱེད་ད་དཔེ་ཆ་མཛད་ཚར་ཉེན་གྱི་རེད་བ། དེ་ཡིན་དུས་དེའི་ནང་ཡན་ལག་དེ་ཚོའི་ནང་གཙོ་བོ་ཁོ་རང་བདེ་བ་དེ་ལས་ཀ་དེ་བྱེད་དགོས་རེད་བ། མ་རེད། བདེ་བ་སྤྱིར་བཏང་བདེ་བ་གཉིས་ཀ་འདུག་སྲི་ལྟ་རྡོ་རྗེ། གཉིས་ཀ་ད་ཡོད་རེད། དེ་ཡིན་ནའང་ད་མི་གཉིས་ཡོང་ན་ཡང་ཁོ་ལས་ཀ་བྱེད་དུས་ད་ཡང་ཁོ་དེ་ཚེ་སྐྱེལ་འགོ་ཁྲིད་འདྲ་ཆགས་འགྲོ་ཉེན་འདྲ་དེ་འདྲ་ཡོད་རེད་བ། ང་ཚོ་མངོན་སུམ་གྲུབ་ཀྱི་རེད་བ། ལགས་སོ། ད་སྲི་ལྟ་རྡོ་རྗེ་ཡིན། དེ་བཞིན་ནི་སྤྲུལ་སྐུ་འགྱུར་མེད་བསྟན་པའི་རྒྱལ་མཚན། ཨོ་ལགས་སོ། མཁན་རིན་པོ་ཆེ་ལ་བཀའ་འདྲི་གཉིས་ཞུ་ཡ་ཡོད། ད་ལྟ་མཁན་རིན་པོ་ཆེ་གིས་དེ་ལས་དགེ་བའི་གི་མཚན་ཉིད་གསུངས་ཏེ། འདི་གསུངས་བཞག་འདུག་ལ། དགེ་བའི་ལས་ནི་ལུང་དུ་བསྟན་པའང་ཡིན། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཀྱང་ཡིན་པས་ཞེས་སྟོན་པ་ཟེར་གསུངས་བཞག་འདུག་ལ། མ་རེད་རེད། འདིའི་སྐབས་སུ་དེ་མཚན་ཉིད་དང་མཚན་ཉིད་ལ་གོ་ར་དེ་ཐ་མ་དེ་ལ་རང་འབྲས་སྨིན་བྱེད་བདེ་བ་འབྱིན་བྱེད། རང་འབྲས་སྨིན་བྱེད། བདེ་བ་འབྱིན་བྱེད་ཟེར་གསུངས་བཞག་འདུག་མ་རེད་ཀྱང་ལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་དགོངས་དག་འོ་དེ་འདྲ་གསུངས་བཞག་འདུག་ལ། དེ་འདྲ་གསུངས་དུས་སྐབས་སུ་དེ་ནས་ད་ལྟ་བསམ་གཏན་བཞི་པ་ཡན་ཆད་ཀྱི་རྒྱུད་ཀྱི་ད་ལྟ་དགེ་བ་ཅིག་ཡོད་རེད་བ་ལ། འོ་དེ་ལས་དགེ་བ་དེ་ཚོ་གི་རང་འབྲས་བདེ་བ་སྨིན་བྱེད་ག་འདྲས་ཆགས་ཀྱི་ཡོད་ན་ཟེར་གཅིག་དང་། དེ་ནས་ད་དུང་གཅིག་མཉམ་དུ་ཞུ་བྱ་དགོས་ལ། ད་ལྟ་དེ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་གསུངས་ཏེ་ད་ལྟ་གནས་དང་པོ་ལ། སྒྲ་ནི་རྣམ་སྨིན་ལས་སྐྱེས་མིན་གསུངས་བཞག་ཡོད་རེད་ལ། ད་དེ་སྒྲ་དེ་རྣམ་སྨིན་ལས་རྣམ་སྨིན་གྱི་འབྲས་བུ་མ་ཡིན་པ་གསུངས་བཞག་འོང་སྟེ་དེའི་གནས་གཉིས་པ་ད་ག་རང་ལ་རྣམ་སྨིན་གྱི་འབྲས་བུ་ཡིན་ན་ག་འདྲས་ཟིན་དགོས་རེད་གསུངས་དུས་སྐབས་སུ། རྣམ་སྨིན་ལུང་དུ་མ་བསྟན་ཕྱིར་སེམས་ཅན་བརྗོད་ལུང་བསྟན་ཕྱིར་བྱུང་ཟེར་གྱི་དེ་ནི་གསུངས་བཞག་ཡོད་ལ། འདི་གསུངས་དུས་སྐབས་སུ་སྒྲ་དེ་ལ་དེ་བཞི་ཀ་ཚང་གི་འདུག་ཨ། ད་དེ་བཞི་ནང་ནས་ད་ལྟ་དེ་ནམ་རྒྱུན་ཡོངས་གྲགས་དེ་ལ་ད་གསུམ་པ་དེ། ད་ལྟ་དེ་ལུང་དུ་བསྟན་པ་ཟེར་དེ་དགེ་མི་དགེ་གང་རུང་ལས་བྱུང་བ་མ་ཡིན་པ་ཅིག་དེ་མ་ཚང་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་དེ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་གསུངས་དེ་ད་སྒྲ་ཁོ་རང་འཇིག་རྟེན་འདུས་པ་ཆགས་སྡུག་བསྔལ་ག་རེ་ཟེར་སྡུག་བསྔལ་འཁོར་བའི་འདུས་པ་ཆགས་འོང་དེ་དེ་འཁོར་བ་ཡིན་ན་ཁོ་ད་ལྟ་འཇིག་རྟེན་ཆགས་འཇིག་རྟེན་ཆགས་འོང་ན་ད་དགེ་མི་དགེ་གང་རུང་ལས་དེ་ནས་བྱུང་དགོས་རེད་བ་ལ། སོང་ཙང་ལས་དེ་ད་རྣམ་སྨིན་གྱི་འབྲས་བུ་ཡིན་པ་ལ་ཁྱད་ཆོས་བཞི་ཀ་ཚང་གི་འདུག་དེ་ཚང་ན་ཁོ་རྣམ་སྨིན་གྱི་འབྲས་བུ་འདྲ་ཆགས་ཀྱི་འདུག་དེ་ལ་དགོངས་ཚུལ་ག་རེ་ཡོད་ཟེར་བ་དྲི་བ་ནི་དེ་གཉིས་ཡིན། ཨོ་རེད་ལ། ད་ལྟ་དེ་ལས་དང་པོ་དེ་དེ་རེད་བ། དེ་འདིའི་སྐབས་སུ་རྣམ་སྨིན་བདེ་བ་ཟེར་དུས་ཁོ་རང་པས་ང་ཚོ་འཇིག་རྟེན་ལ་གྲགས་བསྡད་ཡག་གི་རྣམ་སྨིན་གྲུབ་འབྲས་ཡག་པོ་ཅིག་ཡོད་རེད་ཟེར་དོན་དག་རེད། ད་རེས་དེ་བསམ་གཏན་གསུམ་པ་ཡན་ཆད་ཀྱི་སྐད་ཆ་བཤད་བསྡད་ཡག་དེ་ང་ཚོས་དེ་ཡང་བསམ་གཏན་ཡན་ལག་གི་སྐད་ཆ་རེད་མ་གཏོགས་ད་ལྟ་དེ་སྐབས་ཀྱི་སྐད་ཆ་དེ་མ་རེད་བ། དེ་བཅས་ཀྱི་རེད་བ། གཉིས་པ་དེ་ཁྱེད་ཀྱིས་དེ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཟེར་དུས་ལས་དེ་རྣམ་སྨིན་གྱི་འབྲས་བུ་ཆགས་འགྲོ་རེད་ཟེར་གསུངས་རེད་བ། མི་སྒྲ་དེ་སྒྲ་དེ་སྒྲ་དེ། སྒྲ་དེ་དེ་ཟེར་དུས་རྣམ་སྨིན་ལུང་དུ་མ་བསྟན་ཕྱིར་སེམས་ཅན་བརྗོད་ལུང་བསྟན་ཕྱིར་འབྱུང་ཟེར་ལབ་རེད་བ། ཨོ་ལགས་སོ། འདིའི་ཁྱད་ཆོས་བཞི་ག་རེ་ཚང་གི་མི་འདུག་ཚང་གི་འདུག་ཨ་ཟེར་ལ་སྒྲ་ལ། ལགས་སོ། དེ་ནི་སྤྲུལ་སྐུ་བསྟན་འགྱུར་མེད་བསྟན་པའི་རྒྱལ་མཚན། སེམས་ཅན་བརྗོད་ལུང་བསྟན་ཕྱིར། སེམས་ཅན་བརྗོད་ལུང་བསྟན་ཕྱིར་འབྱུང་ཟེར་དེ་ཟེར་དུས་སྒྲ་ཟེར་དུས་སྤྱིར་བཏང་སྒྲ་དེ་ཁོ་རང་སེམས་ཅན་བརྗོད་རྒྱུ་འདུས་པ་ཆགས་མ་རེད་བ། ལགས་སོ། དེ་ནི་ད་སྤྲུལ་སྐུ་འགྱུར་མེད་བསྟན་པའི་རྒྱལ་མཚན་དེ་བཞིན་ནི་བསྟན་འཛིན་རབ་འབྱམས་ལགས། ཨོ་ལགས་སོ། འདི་ནི་རྒན་པོ་མཆོག་ལ་དྲི་བ་ཆུང་ཆུང་ཅིག་ཞུ་ཆོག་པ་ཟེར་རོ། ད་ལྟ་འདི་ནི་མཚམས་མེད་པའི་ནི་ལས་ལྔ་བཤད་པའི་སྐབས་སུ། ཐ་མ་འདི་ག་རེ་ཟ་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར་བའི་གི་དེ་འདྲས་ཀྱི་སངས་རྒྱས་ཀྱི་སྐུ་དེ། ཨ་ནི་སངས་རྒྱས་ཁོ་རང་དངོས་སུ་ཞལ་བཞུགས་པའི་གི་དེ་རིང་གི་སངས་རྒྱས་ཀྱི་སྐུ་གཟུགས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་དམ། ཡང་ན་ཨ་ནི་ང་ཚོ་དེ་སངས་རྒྱས་ཀྱི་སྐུ་འདྲ་དེ་ལ་ངོས་འཛིན་བྱས་རེད་ཟེར་འདི་ཞུ་ཡ་གཅིག་དང་། ཨ་ནི་འདི་འདྲས་ཅིག་གིས་ཨ་ནི་སངས་རྒྱས་ཀྱི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པའི་དེ་འདྲས་ཀྱི་མཚམས་མེད་པའི་ལྔའི་ལས་དེ། ད་ལྟ་ཨ་ནི་ང་ཚོ་ལ་དེ་འདྲས་ཀྱི་བསགས་ཡ་ཡོད་དང་མེད་ཟེར་འདི་ཞུ་རྒྱུ་ཡིན། ལགས་སོ། རེད། ད་ལྟ་ད་སངས་རྒྱས་ད་དངོས་སུ་ཞལ་བཞུགས་མེད་རེད་བ། བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ན་ད་ལྟ་འདིའི་སྐབས་སུ་སངས་རྒྱས་ཟེར་དུས་དཔེར་ན་ཤཱཀྱ་སྟོན་པ་ཤཱཀྱ་ཐུབ་པ་འདྲ་ཅིག་ལ་ཞུ་གི་ཡོད་རེད་བ། དེ་ཡིན་དུས་དེ་གཅིག་ད་ལྟ་དངོས་སུ་ཁོ་རང་སངས་རྒྱས་སྐུ་ལ་ངན་སེམས་ཁྲག་འབྱིན་ཡ་མི་འདུག་ཟེར་གཅིག་གཅིག་གཅིག་ལས་དྲི་བ་དང་པོ་དེ་དེ་རེད་བ། ད་དེའི་སྐབས་སུ་སངས་རྒྱས་སྐུ་ལ་ངན་སེམས་ཁྲག་འབྱིན་ཞེས་པའི་ཁྲག་འབྱིན་ས་དེ་དཔེ་བྱས་ཆ་མཚོན་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཅིག་དགོས་ཀྱི་རེད་བ། ཤཱཀྱ་ཐུབ་པ་དེ་ནི་བྱ་རྒོད་སྤུངས་རི་ལ་དེ་ཡང་ང་ཚོ་དེ་མདོ་དེ་ཚོའི་ནང་ལོགས་ལ་ད་དེ་ཚོའི་འདུལ་བ་དེ་ཚོའི་ནང་གླེང་གཞི་མང་པོ་ཡོད་བ། དེ་ཡིན་དུས་བྱ་རྒོད་ཕུང་པོའི་རི་ལ་ག་རེ་ཟེར་ན་ལྷས་བྱིན་གྱིས་སྒྱོགས་རྡོ་བརྒྱབ་ནས། སྒྱོགས་རྡོ་དེ་ཁོ་རང་ཡར་ནས་སྟོན་པའི་སྐུ་ལ་ཁོ་རང་དེ་འདྲ་བྱས་ནས་རྨ་བྱུང་བའི་ལོ་རྒྱུས་ཡོད་བ། དེ་ལྷས་བྱིན་མཚམས་མེད་ལས་ཟེར་ཡ་ཟེར་དེ་དེ་བྱེ་བྲག་སྨྲ་བ་འདྲ་བྱས་ན་ལུས་དེ་ཁོ་རང་དེ་ག་རང་སྡུག་བདེན་ཁས་ལེན་དགོས་རེད་བ། དེ་ཚོ་ཡང་གཞན་པ་དང་འདྲ་གི་ཡོད་མ་རེད་བ། ཨོ་ལགས་སོ། དེ་ནས་བསྟན་འཛིན་རབ་འབྱམས། དེ་ཕྱི་ནས་རྒྱལ་དབང་ཡིན་ད། འདི་ལས་སྔོན་ལ་སླེབས་རེད་ཀྱི་རྡུལ་ཕྲན་ཡལ་ག་བ་དེ་སྔོན་ལ་སླེབས་རེད། གལ་སྲིད་ལས་རྡུལ་ཕྲན་ཡལ་ག་བ་དེ་སྔོན་ལ་སླེབས་རེད་ལབ་ན་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ཞེས་པ་ལྟར་འགལ་གྱི་འདུག་གལ་སྲིད་རྡུལ་ཕྲན་ཡལ་ག་བ་དེ་སྔོན་ལ་སླེབས་རེད། དགོངས་དག་ལས་སྔོན་ལ་སླེབས་རེད་ལབ་ན། འདི་འོག་གཞི་རླུང་གི་དཀྱིལ་འཁོར་ཆེན་པོ་ཅིག་བརྒྱབ་པ་ལ་བརྟེན་ནས་ང་ཚོ་འཇིག་རྟེན་ཚང་མ་འདི་ལས་གྲུབ་རེད་ལབ་ཀྱི་ར། འདི་སྐབས་ཀྱི་རྡུལ་ཕྲན་འདི་ག་བ་ནས་སླེབས་རེད། རེད་རེད་ལ། དེ་ལབ་ཡ་དེ་ང་ཚོ་འཛམ་བུ་གླིང་ལྟ་བུ་ད་ལྟ་ང་ཚོ་སྡེ་ཚན་ཁོར་ཡུག་ལྟ་བུ་གཅིག་ལབ་ཡོད་རེད་མ་གཏོགས་འཛམ་བུ་གླིང་ལ་མཐའ་མེད་རེད་བ། མཐའ་མེད་ཟེར་དུས་རྡུལ་ཕྲན་ཟེར་ཡ་དེ་ང་ཚོ་འཛམ་བུ་གླིང་ང་ཚོ་ད་ལྟ་འདི་ཆགས་ཡ་གི་གནས་ལྟ་བུ་འདི་ལ་རྡུལ་ཕྲན་ཡན་གར་བ་ཅིག་ཁོ་རང་གནས་གཞན་ནས་ཚུར་སླེབས་ཟེར་ཡ་ད་ཤེས་བྱ་ཀུན་ཁྱབ་དེ་ཚོ་ནང་ཡོད་རེད། དེ་འདྲ་ཅིག་ལབ་གི་ཡོད་རེད་མ་གཏོགས་སྤྱིར་བཏང་འཇིག་རྟེན་མ་ཆགས་པའི་སྔོན་དུ་རྡུལ་ཕྲན་ཅིག་སླེབས་ནས་དེའི་ཆགས་པ་རེད་གསུང་གི་ཡོད་མ་རེད་ལ། ཨོ་ལགས་སོ། དེ་ནས་རྒྱལ་དབང་། དེ་བཞིན་ནས་ཀུན་དགའ་བཀྲ་ཤིས། ངའི་དྲི་བ་དེ་ད་ལྟ་དེ། ད་ལྟ་འདུལ་བ་གི་སྐབས་སུ་ད་ལྟ་རང་གི་མ་དེ་རེད་བ། ཨ་ནི་ནད་དྲག་པོ་ལས་དེ་འབུ་གིས་མནར་བའི་ནད་དེ་ལས་སྐྱོབ་པའི་དོན་དུ། ཨ་ནི་བུ་དེ་གིས་མ་གི་སྲོག་གཅོད་པ་དེ་སྤྱིར་བཏང་བོད་ཀྱི་ཀུན་སློང་ལ་བལྟས་དུས་ཁོ་མཚམས་མེད་པའི་ལས་དང་སྲོག་གཅོད་པའི་ལས་གཉིས་ཀ་ཡིན་གསུང་གི་ར། དེ་ནང་བཞིན་གྱི་ད་ལྟ་ཨ་ནི་མངོན་པ་མཛོད་པའི་སྐབས་སུ་ལ། ད་ལྟ་མཆིམས་ཆེན་གྱིས་ད་ལྟ་འོ་ན་དུས་ཀྱི་ཀུན་སློང་གཙོ་བོ་ཡིན་པའི་ཕྱིར། ཨ་ནི་རྒྱུ་ཡི་ཀུན་སློང་དགེ་བ་དགེ་བས་བྱས་ནས། ཨ་ནི་དུས་ཀྱི་ཀུན་སློང་མི་དགེ་བའམ་ལུང་མ་བསྟན་གྱིས་བྱས་པའི་སྡོམ་པ་དགེ་བར་མི་འགྱུར་ཏེ་ཞེ་ན། ནི་ཀུན་སློང་གི་བསམ་པ་དེ་དག་མཐོང་སྤང་དང་སྒོམ་སྤང་གི་རིགས་ཐ་དད་ན་དུས་ཀྱི་ཀུན་སློང་གཙོ་བོར་འགྱུར་གྱི་ཟེར་བ། རིགས་གཅིག་པ་ལ་ནི་ཨ་ནི་རྒྱུ་ཡི་ཀུན་སློང་གི་གཙོ་བོ་ཡིན་པའི་ཕྱིར་དེ་ལྟར་ཐལ་བ་མེད་པས་དེ་ཞེས་ལན་འདེབས་པར་བྱའོ། འདི་འདྲ་ཞིག་གསུངས་འདུག་ར། འདི་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ལས་དེ་དགེ་བ་ཡིན་པར་བྱ་བ་ལ་ཨ་ནི་གཙོ་བོ་ཨ་ནི་དུས་ཀྱི་ཀུན་སློང་ལ་གཙོ་བོ་ཨ་ནི་བཞག་མི་དགོས་པ་འདྲ་བོ་ཅིག་དང་། ཨ་ནི་ཡ་དེ་ཡིན་པ་ལ་ཨ་ནི་རྒྱུ་དུས་ཀྱི་ཀུན་སློང་ཡིན་པ་ཅིག་ཡང་འདི་འདྲ་ཅིག་ཁོང་གིས་གསུངས་འདུག་ར། འོ་དེ་དགོངས་པ་ག་འདྲ་ཅིག་ཡིན་ན། རེད་རེད། ད་དེ་ལས་དེ་ལ་རྒྱུ་དུས་ཀྱི་ཀུན་སློང་དང་དེ་དུས་ཀྱི་ཀུན་སློང་ད་ག་རེ་ཡིན་ན་ཁོ་དཔེ་ཅིག་ལས་ཅིག་བྱས་ཚར་དུས་ཀུན་སློང་དགེ་བ་ཅིག་ཡོད་ན་དེ་ལ་གྲུབ་འབྲས་ཅིག་ཁོ་དགེ་བ་ཅིག་ཆེ་ཆུང་རེ་མ་གཏོགས་ཡོད་ཡོད་མ་རེད་བ། འདི་ཡི་གེ་འདི་ག་རེ་ཟ། དུས་ཀྱི་ཀུན་སློང་ལ་བྱེ་བྲག་སྨྲ་བ་གིས་འདི་དུས་ཀྱི་ཀུན་སློང་ལ་གཙོ་བོ་བཞག་དགོས་པ་འདི་ཁོ་ག་བ་ལ་ཐུག་རེད་ཟེར་ར། ཐུག་ས་ག་རེ་བྱས་ནས་དུས་ཀྱི་ཀུན་སློང་ཡིན་པའི་ཆ་ནས་ངེས་པར་དུ་དེ་ལས་དེ་དགེ་བ་ཡིན་དགོས་པ་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཐུག་རེད། ད་འཇིག་རྟེན་ན་ཁོ་རང་པའི་གཙོ་བོ་ཁྲིམས་དང་ག་རེ་མཐོང་ན་ཡང་ཁོ་པའི་དངོས་སུ་ལས་ཀ་དེ་བྱེད་འདུག་མི་འདུག་ལབ་རེད་མ་གཏོགས་ཀུན་སློང་དེ་ལ་ཡང་འཇིག་རྟེན་ལ་དེ་ག་ཚོད་གལ་ཆེ་བ་བརྩི་གི་མ་རེད་བ། ང་ཚོ་ད་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལ་ཡར་གཏུགས་ན་ཡང་ཀུན་སློང་དེ་དཔེ་གལ་ཆེན་པོ་འདྲ་ཅིག་བརྩི་འོང་རེད་མ་གཏོགས། མ་གཞི་ཁོ་རང་དཔེ་ད་འདི་བྱེ་བྲག་སྨྲ་བའི་ལུགས་ལ་འདུལ་བ་དང་དེ་མཛོད་དེ་ཚོའི་ལུགས་ལ་ཁོ་རང་བྱ་བ་དེ་གཙོ་བོ་བརྩི་གི་རེད་བ། གནད་འགག་དེ་ཐུག་རེད་བ། ལགས་སོ། དེ་ནས་ཀུན་དགའ་བཀྲ་ཤིས། དེ་བཞིན་ནི་དོན་ལྡན་ཡེ་ཤེས་ལགས། མཁན་རིན་པོ་ཆེ་ལགས། དེ་ངའི་དྲི་བ་དེ་རིག་བྱེད་མ་ཡིན་པའི་མཚན་ཉིད་སྐོར་ལ་ཡིན་ཡ། ཨ་ནི་མཛོད་རྩ་བ་ལས། ཡེངས་དང་སེམས་མེད་པ་ཡི་ཡང་། དགེ་དང་མི་དགེ་བྱེད་འབྲེལ་གང་། འབྱུང་བ་ཆེ་རྣམས་གྱུར་བྱེད་པ། དེ་ནི་རྣམ་རིག་བྱེད་མིན་བརྗོད་ཟེར། རིག་བྱེད་མ་ཡིན་པའི་ཨ་ནི་མཚན་ཉིད་བཟོ་འདྲ་ཅིག་མཚན་ཉིད་བསྟན་པའི་ངོ་བོ་བསྟན་པའི་དང་མཚན་ཉིད་བསྟན་པའི་དེ་འདྲ་ལུང་རེ་རྩ་ཚིག་རེ་གསུངས་འདུག་ལ། དེ་ཡང་མ་ཡིན་ཏེ། ཐ་མ་གཉིས་ནི་སེམས་བྱེད་འབྲང་ཟེར་སྐབས་སུ། ཨ་ནི་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་དེ་ཡང་ཡིན་གཅིག་མིན་གཅིག་འདི་ལ་སེམས་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཡང་གང་གི་ངོ་བོ་བསྟན་པའི་སྐབས་སུ་སེམས་མེད་པ་ཡང་ཟེར་ན་སེམས་མེད་པའི་སྐབས་སུ་ཡང་རིག་བྱེད་མ་ཡིན་པ་དེ་ཡོད་ཟེར་བའི་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་མཚན་ཉིད་བསྟན་པའི་དེ་རྩ་ཚིག་དེ་མཚན་ཉིད་བསྟན་པའི་ཨ་ནི་མཚན་ཉིད་བསྟན་པའི་རྩ་ཚིག་རེད་དང་མ་རེད། གལ་སྲིད་ཡིན་པ་ཡིན་ན་ཐ་མ་གཉིས་ནི་སེམས་བྱེད་འབྲང་ཟེར་དེ་ལ་མ་ཁྱབ་པ་འདྲ་བོ་ཆགས་ཀྱི་རེད་པས། རེད་རེད། ད་དེ་མཚན་ཉིད་བསྟན་པའི་རྩ་ཚིག་རེད་ཞེས་གསུངས་ཡོད་རེད་བ། ད་དེ་ཡིན་དུས་དེ་ལ་མཚན་ཉིད་བསྟན་པའི་རྩ་ཚིག་ལ་བཞག་ནས་སློབ་དཔོན་དབྱིག་གཉེན་གྱིས་ འདི་ལ་མ་ཚང་བསྟན་བཅོས་འགའ་རེ་ཟེར་ནས་ད་སྐྱོན་མང་པོ་ཅིག་བཏང་གནང་བ་རེད་བ། ཡིན་ན་ཡང་ད་སློབ་དཔོན་དབྱིག་གཉེན་གྱི་རྗེས་སུ་འབྲང་བ་དེ་ཚོས་དེ་མ་ཚང་བའི་སྐྱོན་ཡོད་མ་རེད་ཟེར། དེ་གསུངས་པ་རེད་བ། དེ་ཡིན་དུས་ཐ་མ་ཉིད་ནས་སེམས་རྗེས་འབྲང་བྱེད་དུས་ད་གཅིག་ཁོ་རང་ཟག་མེད་སྡོམ་པ་རེད། གཅིག་བསམ་གཏན་སྡོམ་པ་རེད། ཁོ་སེམས་ལ་ལྟོས་བསྡད་པ་རེད་བ། གཙོ་བོ་ལྟོས་ས་དེ་ཁོ་སེམས་འདྲ་ཅིག་ཆགས་བསྡད་རེད་བ། ཡིན་ནའང་དེ་བྱེད་དུས་ད་འདི་འཛུགས་ཤིག་ཡ་བྱས་ན་དེ་ལ་མ་ཁྱབ་པའི་སྐྱོན་ཡོད་རྒྱུ་མ་རེད་དྲན་འདུག་ལགས་སོ། དེ་ནས་དོན་ལྡན་ཡེ་ཤེས། དེ་བཞིན་ནི་དགེ་བཤེས་ཚུལ་ཁྲིམས་འོད་ཟེར། ཨོ་མཁན་པོ་ལགས་ལ་དྲི་བ་ཞུ་ཆོག་ཞུ། དེ་ང་དོགས་པ་འགྲོ་མི་སྲིད་མ་ཡིན་འདི། ཁྱེད་རང་གིས་དེ་དགེ་མི་དགེ་རྣམ་སྨིན་བྱུང་ཚུལ་སྐོར་ལ་བཤད་དུས་སྐབས་སུ་དེ་ནས་སྲོག་གཅོད་པའི་གི་རྣམ་སྨིན་འདི་ལ། ཨ་ནི་སེམས་ཅན་ངན་སོང་གསུམ་དུ་ལྟུང་བ་དང་གལ་སྲིད་མི་སྐྱེ་ན་ཡང་འབྲས་བུ་རྣམ་པ་གཉིས་མེད་དེ། དབུལ་ཕོངས་པ་དང་ནོར་ཐུན་མོང་དུ་བྱེད་པའི་དབང་མེད་དོ་ཞེས་པ་དེ་འདི་ལ་ཏོག་ཙམ་དོགས་པ་འགྲོ་ས་ཟེར། ཁྱེད་རང་གི་འོག་དེ་ལ་ཨ་ནི་སྲོག་གཅོད་པའི་གི་རྣམ་སྨིན་འདི་ལ་ཡང་ཚེ་ཐུང་བ་དང་ནད་མང་བ་ཞེས་བཤད་དོ། མ་བྱིན་པ་བླངས་པའི་གི་རྣམ་སྨིན་འདི་ལ་དབུལ་ཞིང་ཕོངས་པ་དང་ནོར་གཞན་གྱིས་རང་དབང་མེད་པར་བྱེད་པ། དེ་ཚིག་དེ་ཏོག་ཙམ་ནོར་ཡིན་ཟེར་ན་ག་འདྲ་འགྲོ། ད་དེ་གཙོ་བོ་ངས་དེ་ཚོ་བཞག་ཡང་དེ་ད་ལྟ་དེ་ལུང་དྲངས་རྒྱུ་ཅིག་ཡིན་པ། དེ་ནས། ད་ལུང་ཁོ་རང་ནང་དེ་ཚིག་དེ་ག་རང་ཡོད་རེད་པས། ཁྱེད་རང་གིས་རེད། ངས་དེ་བཟོ་རྒྱུ་དེ་གས་མ་རེད། དེ་ལུང་དེ་ག་རང་ཚོ་ཤོད་རྒྱུ་ཅིག་ཡིན། ཡིན་ན་ཡང་། སྲོག་གཅོད་པའི་གི་ལས་ཀྱི་རྣམ་སྨིན་དེ་ལ་མི་སྐྱེ་བ་དེ་ལ། དབུལ་ཕོངས་དང་ནོར་ཐུན་མོང་དུ་བྱེད་པའི་དབང་མེད་པ་དེ། མ་བྱིན་པ་བླངས་པའི་རྣམ་སྨིན་དེ་མ་རེད། ལས་ཀྱི་རྣམ་སྨིན་དེ་མ་རེད། མི་སྐྱེ་བ། མ་བྱིན་པ་ལེན་པའི་རྣམ་སྨིན་གྱིས་མི་སྐྱེ་ན་དབུལ་ཞིང་ཕོངས་པ་དང་ནོར་གཞན་གྱིས་རང་དབང་མེད་པར་བྱེད་པ། མ་བྱིན་པ་ལེན་པའི་རྣམ་སྨིན་དེ་ལ་བཤད་པ་མ་རེད། ཁྱེད་རང་གིས་དེ་རེད་རེད། སྲོག་གཅོད་པའི་རྣམ་སྨིན་དེ་ལ་བཤད་རེད་རེད། སྲོག་གཅོད་པའི་རེད་རེད། ད་དེ་ཡིན་དུས་གཙོ་བོ་ད་ཁོ་རང་དེ་རེད་བ། ད་དེ་གཅིག་བྱས་ན་ཡི་གེ་ནོར་ཡོད་སྲིད་པ་རེད་དེ། དེ་འདྲ་བྱེད་དུས་མ་བྱིན་པ་ལེན་པའི་རྣམ་སྨིན་འབྲས་བུ་ལ་ད་དབུལ་པོ་ཆགས་ཡ་ད་དེ་ཚོ་ད་ཡོངས་གྲགས་རེད་བ། ལགས་སོ། ངས་ཅིག་ལྟ་གི་ཡིན། དགེ་བཤེས་ཚུལ་ཁྲིམས་འོད་ཟེར། དེ་བཞིན་ནི་དགེ་བཤེས་ཚུལ་ཁྲིམས་བློ་ལྡན་ཡིན་ཟེར། ལགས་སོ། དགེ་བཤེས་ཚུལ་ཁྲིམས་འོད་ཟེར། ངའི་དྲི་བ་དེ་འདི་ཡིན་ར། མི་དགེ་བའི་ལས་ཀྱི་སྐོར་ནས་དྲི་བ་ཅིག་ཕུལ་ཡ་ཡིན། འདི་སྲོག་གཅོད་ཀྱི་ལས། སྲོག་གཅོད་ཀྱི་ལས་འདུག་ཨ། སྲོག་གཅོད་ཀྱི་ལས་ཀྱི་ཀུན་སློང་དུ་གྱུར་བའི་ད་ཞེ་སྡང་དང་ད་ག་ནང་བཞིན་གང་ཟག་བདག་འཛིན་མ་རིག་པ་ལ་སོགས་ཡོད་པ་ཡིན་དུས། སྲོག་གཅོད་ཀྱི་ལས་ཀྱི་ཀུན་སློང་དུ་གྱུར་བའི་ཞེ་སྡང་དང་གང་ཟག་བདག་འཛིན་ལ་སོགས་ཨ་ནི་ག་རེ་ཟེར་དགོས་རེད། མི་དགེ་བ་ལ་འགྲོ་གི་རེད་འགྲོ་གི་མ་རེད། དེ་བྱས། ཨ་ནི་སྲོག་གཅོད་ཀྱི་ག་རེ་ཟེར་དེ་ཞེ་སྡང་དང་དེ་ཀུན་སློང་དེ་ཞེ་སྡང་དང་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་བདག་འཛིན་ལ་སོགས་ཀྱི་འབྲས་བུ་སྡུག་བསྔལ་འདྲ་བོ་དེ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་དེ་གལ་སྲིད་ག་རེ་ཟེར་དགོས་རེད། མི་དགེ་བ་ལ་འགྲོ་གི་མེད་པ་ཡིན་ན་མི་འགྲོ་བའི་རྒྱུ་མཚན་ག་འདྲས་རེད། དེ་དྲི་བ་ཅིག་དེ་ཡིན་ལ། ངས་སྲོག་གཅོད་ཀུན་སློང་བསྒྱུར་བའི་ད་ཁོ་པའི་ཁོང་ཁྲོ་ཀུན་ནས་བསླངས་ནས་སྲོག་བཅད་ན་དེ་ནས་དེ་ལས་དེ་ལ་དེ་འདྲ་ཡི་མི་དགེ་བའི་ལས་ལབ་ཀྱི་རེད་བ་ལ། དེ་ནས་ཡིན་ན་ཡང་ད་ལྟ་དེ་བདག་འཛིན་ཀུན་ནས་བསླངས་ཟེར་ཡ་དེ་ད་བདག་འཛིན་ད་ཁོ་རང་ལས་ཀ་ད་ཁོང་ཁྲོ་ཀུན་ནས་བསླངས་ན་བདག་འཛིན་ཀུན་ནས་བསླངས་པའི་ཁྱབ་ཁྱབ་པ་འདྲ་གི་རེད་བ། ཁོང་ཁྲོ། ངའི་དྲི་བ་ཞིག་དེ་མ་རེད་ལ། དེ་ཀུན་སློང་དུ་གྱུར་པའི་ཞེ་སྡང་དང་དེ་བདག་འཛིན་མ་རིག་པ་ཅིག་འདུག་ཨ། གང་ཟག་བདག་འཛིན་མ་རིག་པ། དེ་གཉིས་ཨ་ནི་མི་དགེ་བ་ལ་འགྲོ་གི་རེད་འགྲོ་གི་མ་རེད་ཟེར། ལས་ད་ཁོ་རང་མི་དགེ་བ་ཡིན་པ་ཅིག་དེ་ལ་རྩོད་པ་མེད་ཅིག་དེ་ཀུན་སློང་དུ་གྱུར་པའི་ཞེ་སྡང་དང་དེ་གང་ཟག་བདག་འཛིན་མ་རིག་པ་དེ་ཚོ་འབྲས་བུ་སྡུག་བསྔལ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་དེ་མི་དགེ་བ་ལ་འཇོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དྲི་བ་དེ་ཡིན་ལ། རེད་རེད། ད་དེ་རང་ལྡོག་དྲི་བ་འདྲ་གི་མ་རེད། ཁོ་ག་རེ་ཟེར་ཀུན་སློང་དུ་གྱུར་པའི་བདག་འཛིན་དང་ཁོང་ཁྲོ་ཟེར་ལབ་རེད་བ། ཨོ་ལགས་སོ། དེ་ནི་དགེ་བཤེས་ཚུལ་ཁྲིམས་བློ་ལྡན་ཡིན་པ། ད་ལྟའི་དྲི་བ། མཁན་པོ་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ངའི་དྲི་བ་དེ་ད་སྤྱིར་བཏང་ཐོག་ལ་ཅིག་དྲི་བ་འགྲོ་སོང་ར་གི། ཨ་ནི་ད་འདི་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཨ་ནི་འཇིག་རྟེན་སྣ་ཚོགས་པ་ཐམས་ཅད་ཨ་ནི་ལས་ལས་བྱུང་བ་ཡིན་ད་དེ་གསུང་གི་ཡོད་ར། དེ་གསུང་ཡོང་གི་བསམ་པ་ལ་ང་ཚོ་ད་ཨ་ནི་ད་སྣོད་ཀྱི་འཇིག་རྟེན་འདི་དང་པོ་ཆགས་ཡོང་བའི་བསམ་པ་ལ་ཨ་ནི་ལས་ལས་བྱུང་དགོས་ཡོད་ར། དེ་ལས་གཅིག་པོ་ལས་བྱུང་བ་མ་ཡིན་པ་ཨ་ནི་རྟ་མགྲིན་སྐྱབས་རེད་དང་ཐ་མ་དེ་ལ་ དུ་མ་ཚོགས་པ་ལ་བརྟེན་ནས་ཁོ་གྲུབ་ཡོང་གི་ཡོད་ར། རེད་རེད། གྲུབ་ཡོང་དུས་ན་ད་དེའི་ལས་ལ་ལས་དེ་ལ་བརྟེན་ནས་ཅིག་སྐྱེ་ག་རེ་ཟེར་ན་རྐྱེན་སྣ་ཚོགས་པ་འཛོམས་སྟངས་དེ་ག་འདྲ་བྱས་ནས་འཛོམས་གི་ཡོད་ཡ། ཡོད་གི་ཡོད་དེ་དང་། ཨ་ནི་དེ་ཡིན་དུས་ད་འདི་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཅིག་འདིའི་འབྱུང་སྟངས་དེ་སྣོད་ཀྱི་འཇིག་རྟེན་དུ་ཆགས་ཡོང་གི་བསམ་པ་ལ་གི་ནི་གྲུབ་ཚུལ་གི་རྣམ་པ་དེ་གཅིག་པ་རེད་རོ། ཡང་ཁོ་གྲུབ་མཐའ་སོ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 ་ལ་ཨ་ནི་བཞེད་ཚུལ་མི་འདྲ་བའི་རྣམ་པ་འོ་དེ་འདྲ་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། དེ་རེད་བ། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ཡོང་དུས་ད་ང་ཚོ་དེ་རེད་བ། དེ་ཟ་དེ་དང་སྒོ་ང་འདྲ་གི་རེད་བ། དེ་ཡིན་དུས་ཁོ་རང་འཁོར་བ་ཐོག་མ་ཐ་མ་མེད་ལབ་དགོས་རེད་བ། ཐོག་མ་མེད་ཟེར་དུས་འཇིག་རྟེན་ལ་ཡང་དམིགས་བསལ་ཐོག་མ་ཟེར་ཡོད་མ་རེད་བ། ཡིན་ནའང་དཔེར་ན་འཛམ་བུ་གླིང་འདི་ང་ཚོ་ས་གོ་ལ་འདི་ཁོ་རང་གྲུབ་པའི་སྐབས་སུ་ལ་འོ་གྲུབ་སྟངས་རིམ་པ་ཅིག་དེ་འདྲ་བྱས་ནས་ལས་ལས་སྐྱེས་ཞེས་པའི་རང་རྒྱུ་ཁོ་རང་པའི་ལས་དང་། ཉོན་མོངས་པ་དང་རང་རྒྱུ་དཀར་པོ་དགེ་བའི་ལས་དང་། དེ་ནས་དེ་འདྲའི་སྐད་ཆ་ཅིག་ཕར་སྦྱར་འགྲོ་བས་མ་གཏོགས། དེ་ནས་ཡང་འཇིག་རྟེན་རྡོག་རྡོག་དེ་ཉི་མ་གཅིག་ལ་སྐྱེ་ཡག་གི་རྒྱུ་འདི་རེད་ཟེར་ཡ་དེ་འདྲ་ད་རང་ཡོད་མ་རེད་བ། དེ་དེ་ཡོད་མ་རེད་དེ། ལགས་སོ། དེ་ནས་དགེ་བཤེས་རྟ་མགྲིན་རྒྱལ་ཡིན། དེ་ནས་དུས་ཚོད་རྫོགས་སོང་། ལགས་སོ། སྣོད་ཀྱི་འཇིག་རྟེན་དུ་ཆགས་ཡོང་གི་ར། ནི་རེད་རེད། སྣོད་ཀྱི་འཇིག་རྟེན་ཡིན་ན། ད་དུས་ཚོད་རྫོགས་སོང་། དེ་ནས་ སྣོད་ཀྱི་འཇིག་རྟེན་སྟོང་གསུམ་གྱི་འཇིག་རྟེན་དུ་ཆགས་ཡོང་གི་བསམ་པ་ལ། ཁོ་ག་རེ་ཟེར་ན་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཡོང་དགོས་གི་རེད། རེད་རེད། ད་སྟོང་གསུམ་རེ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 ་ཆགས་ཚུལ་ཁོ་སོ་སོ་སོ་ནས་ཡོད་ན་སྟོང་གསུམ་འཇིག་རྟེན་ང་ཚོའི་འདིའི་སྟོང་གསུམ་གྱི་འཇིག་རྟེན་འདི་ཆགས་པའི་དབང་དུ་བྱས་པ་ཡིན་ན་ཁོ་དང་པོ་ཡིན་ཚུལ་གི་ག་རེ་ཟེར་ན་རེད་རེད། ཡིད་ལ་བྱུང་དགོས་པའི་ཡིན་ཡིན་པ་ཅིག་དེའི་སྟེང་དེ་ཚོའི་རྐྱེན་སྣ་ཚོགས་སུ་ལ་བརྟེན་དགོས་གི་རེད། རེད་རེད་རེད། ལགས་སོ། ད་དུས་ཚོད་རྫོགས་སོང་ངེད་ལ་ནི། ཚང་མ་དགེ་བཤེས་རྟ་མགྲིན་རྒྱལ་ལ་དྲི་བ་ཆུང་ཆུང་ཞིག་དྲི་རོགས་གནང་། དེ་ནི་ ཨོ་ལགས་སོ། ད་རྒན་ལགས་ངས་དྲི་བ་ཅིག་ཕུལ་ཆོག་ཞིག་རེད་རེད། ཏོག་ཙམ་ཏོག་ཙམ་མ་འདོད་ཚོད་མ་མཐུན་པ་ཡོད་རེད་བ། ཨོ་རྒན་ལགས་ལ་ད་དྲི་བ་ཅིག་ཕུལ་ཆོག་ཞིག་དྲི་བ་ ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཁྱོད་རང་གི་དཔྱད་རྩོམ་ནང་ལ་ག་རེ་ཟེར་ན། ལས་ལ་མར་དབྱེ་ཡོད་དེ། ཨོ་ལུས་ངག་ཡིད་གསུམ་གྱི་ལས་དབྱེ་ཡོད་དོ། དེ་ནས་ཚན་པ་དང་དེ་བཞིན་ཚན་པ་ཡིད་ཀྱི་ལས་ཡིན་ནོ། དེ་ཕྱིར་ལུས་དང་ངག་གི་ལས་ཟེར་ནས་ལས་ལ་ལུས་ངག་ཡིད་གསུམ་གྱི་ལས་གསུམ་དབྱེ་རེད་བ། རེད། ད་དེ་ནང་ལས་སེམས་པའི་ལས་དེ་ཁྱོད་རང་སེམས་བྱུང་ཚན་པ་ལ་འཇོག་ཟེར་དཔྱད་རྩོམ་ནང་ལ་མར་བྲིས་ཞིག་འདུག་བ། ངས་ད་རེས་ ཡིན་ན་ཡང་ཁྱེད་རང་གི་ཞིབ་ཆ་ག་རེ་ཡིན་ཟེར་ན། དེ་ལ་སེམས་བྱུང་ཚན་པ་ཡིན་པས་ཁྱབ་དང་མི་ཁྱབ་བལྟ་ཡི། གཙོ་སེམས་ཡོད་དུ་མི་འདུག་བལྟ་ཡི་ཟེར་བ། དྲི་བ་ཏག་ཏག་དྲི་རོགས་གནང་རྒན་ལགས། ད་སེམས་བྱུང་ཚན་པ་ཡིན་པ་ཡིན་ན་འདྲ། གཙོ་སེམས་ཡིན་ན་འདྲ། དོན་དག་ཤེས་པ་གཅིག་ངོ་འཇུག་ཚར་བ། རེད་རེད་རེད། ཤེས་པ་གཅིག་ངོ་འཇུག་ཚར་ཡིན་ཙང་དེ་འདྲ་བོ་ཤེས་པ་དེ་བློ་དོན་མཐུན་འདྲ་བོ་འཇུག་དགོས་རེད། དོན་མི་མཐུན་འདྲ་བོ་འཇུག་དགོས་རེད། ད་ཡང་རྟོག་པ་རྟོག་མེད་གཉིས་ཀྱི་ནང་རྟོག་པ་འདྲ་བོ་འཇུག་དགོས་རེད། གང་འཇུག་དགོས་རེད། བློ་དོན་མཐུན་ཡིན་ན་དེ་ཡུལ་འཛིན་སྟངས་ཡུལ་དུ་ཅིག་ག་འདྲ་ག་འདྲ་འཇུག་དགོས་རེད་ཟེར་དེ་གསུང་ལན་ཅིག་གནང་རོགས་བྱེད་ཟེར་ཡིན། རེད་རེད། ད་འདི་ད་ཁོ་བློ་དོན་མཐུན་ཟེར་ན་ཆེ་ཡོད་མ་རེད་བ། ད་ཁོ་ཡིད་ཀྱི་ལས་ནི་ཡིད་ཀྱི་ལས་རེད། ད་ཁོ་ད་དཔེར་ན་ངས་གོ་བདེ་བོ་བཤད་ན་ངས་འདི་ཡོད་ས་རེད། གོ་བདེ་བོ་བཤད་ན་ངས་ནི་ར། དུས་ཚོད་རྫོགས་དཔེར་ན་མི་ཤི་བ་ཕལ་ཆེར་གྱི་ལས་བྱེད་རེད་བ། རེད་རེད། དགེ་བཤེས་ལགས་དུས་ཚོད་རྫོགས་སེམས་བྱུང་ཚན་པའི་ངོ་བོ་བྱེད་པའི། དེ། ད་དེ་འདྲ་བོ་དེ་ ཁོ་ལ་ལན་གྱི་ཐུང་ཐུང་རྒྱབ་ནས་ རྟོག་པ་ཡོད་དུ་རྟོག་མེད་ཤེས་པ་བཞག་གི་རེད་ཟེར། དགེ་བཤེས་ལགས་དུས་ཚོད་རྫོགས་སོང་ད། དོན་དུ་དོན་པོ་ག་རེ་བཞག་རེད། འཛིན་སྟངས་ཀྱི་ག་རེ་ཡོད་རེད་ཟེར་ཐད་སོང་། རེད་རེད་རེད། འཕེན་བྱེད་ལས་ཡིན་ན་ད་ཁོ་རང་སྐྱེ་བ་འཕེན་བྱེད་ལས་རྟེན་འབྲེལ་ཡན་ལག་12་འཕེན་བྱེད་ལས་ལ་ད་རྟོག་པ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། ཨོ་ལགས་སོ། ད་དུས་ཚོད་རྫོགས་སོང་། ད་འཛིན་སྟངས་ཡོད་ཚད་དེ་ད་འདྲ་མི་འདྲ་ཡོད་རེད་བ། ཨོ་ལགས་སོ། དུས་ཚོད་རྫོགས་སོང་། དེ་ནས་མཁན་རིན་པོ་ཆེ་གིས་ས་གཞུང་རྒྱས་པ་གསུངས་སོང་། ལགས་སོ། དེ་ནས་ད་དམིགས་བསལ་གྱི་ང་ལ་ཞུ་ཡ་ཅང་མི་འདུག་ལགས་སོ། དེ་ནས་